ཨོ་བོད་ཕྱི་ནང་གཉིས་སུ་བཞུགས་པའི་རྒྱ་ཆེའི་སྤུན་ཟླ་ཕོ་མོ་ལྷན་རྒྱས་ཚང་མ་ལོག་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ཨ་ནི་ཉིན་13པའི་དཀའ་གནད་གསལ་བའི་མེ་ལོང་གི་འཆད་ཁྲིད་དེ་དབུ་འཛུགས་ཞུ་གི་ཡིན། དེ་ཡང་ཁ་སང་ངས་ཁྱེད་རྣམ་པ་ཚོ་ལ་ཡང་དུས་གསུམ་སྤྱི་དང་པའི་མཚན་ཉིད་དང་ཁྱད་ཆོས་དམིགས་བསལ། དུས་གསུམ་སྤྱི་དང་པ་དེ་ལ་ཡང་དབྱེ་བ་ཕྱེ་ཡོང་དུས། མིང་གཞི་སྡེ་པ་གཅིག་པའི་དུས་གསུམ་སྤྱི་དང་པ་དང་། མིང་གཞི་སྡེ་པ་གཉིས་འབྲེལ་གྱི་དུས་གསུམ་སྤྱི་དང་པ་དང་། མིང་གཞི་སྡེ་པ་གསུམ་འབྲེལ་གྱི་དུས་གསུམ་སྤྱི་དང་པ་ཟེར་ནས་གསུམ་ཡོད་པའི་རྣམ་གཞག་དེ་ཁ་སང་ཞུས་པ་ཡིན། ད་དེའི་ནང་ལོགས་ནས་མིང་གཞི་སྡེ་པ་གཅིག་པའི་དུས་གསུམ་སྤྱི་དང་པ་གི་དེ་དཔེ་བརྗོད་དང་བཅས་པ་ཁ་སང་ཞུས་ཚར་བ་ཡིན། ད་དེ་རིང་མིང་གཞི་སྡེ་པ་གཉིས་འབྲེལ་གྱི་དུས་གསུམ་སྤྱི་དང་པ་དང་། མིང་གཞི་སྡེ་པ་གསུམ་འབྲེལ་གྱི་དུས་གསུམ་སྤྱི་དང་པ། འོ་དེའི་སྐོར་ལ་ཞུས། ཨ་ནི་དེ་རིང་དུས་གསུམ་སྤྱི་དང་པ་དེ་མཇུག་སྡོམ་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་དེ་སྔོན་ལ་ཞུས་པ་ནང་བཞིན་རེད། དུས་གསུམ་སྤྱི་དང་པ་ཟེར་མཁན་དེ་ག་འདྲས་ཅིག་ལ་བརྩི་དགོས་རེད་ཟེར་དུས། ཁོ་རང་ཕ་གི་ལྟ་བ་འདི་དུས་གསུམ་སྤྱི་དང་པ་ཡིན་པ་དེ་ག་འདྲས་མགོ་ཚོས་ཐུབ་ཀྱི་རེད་ཟེར་དུས། སྒྲ་གདངས་ཐ་དད་ཡིན་པ་དང་། མགོ་ཅན་མེད་ངེས་ཡིན་པ་ཁྱད་ཆོས་དེའི་ཐོག་ནས་ལྟ། སྒྲ་གདངས་ཐ་དད་དང་མགོ་ཅན་མེད་པ་ཙམ་གྱིས་དུས་གསུམ་སྤྱི་དང་པ་ཡིན་པ་ཅིག་མཚོན་གྱི་མ་རེད་དེ། ཡིན་ན་ཡང་། དུས་གསུམ་སྤྱི་དང་པ་དེ་ལ་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་ཅིག་མཚན་ཉིད་འདྲ་པོ་དེ་ག་རེ་རེད་ཟེར་དུས། མ་འོངས་དེ་ལ་ག་ད་གཉིས་སླེབས་བསྡད་ཀྱི་ཡོད་པ། ད་ལྟ་བ་དེ་ལ་འ་སླེབས་ཀྱི་ཡོད་པ། འདས་པ་དེ་ལ་པ་སྡེ་ལ་ཞེན་པ་ཐམས་ཅད་ལོ་ལ་བ་སྔོན་འཇུག་སླེབས་བསྡད་ཀྱི་ཡོད་པ། ཨ་ནི་སྐུལ་ཚིག་ལ་ཡར་སླེབས་ཡོང་དུས། ཀ་སླེབས་ན་ཁ་དང་། ཅ་སླེབས་ན་ཆ་དང་། ཏ་སླེབས་ན་ཐ་སླེབས་བསྡད་པ། འོ་དེ་གས་དེ་ད་དུས་གསུམ་སྤྱི་དང་པའི་གི་ད་མཚན་ཉིད་བཟོ་འདྲ་པོ་ཅིག་རེད་པ། དེ་ཡིན་པ་ཡིན་དུས་དུས་གསུམ་སྤྱི་དང་པ་གི་ནང་ལོགས་ནས་མིང་གཞི་སྡེ་པ་གཅིག་འབྲེལ་དེ་ཁ་སང་ཞུས་ཚར་བ་བྱས་ནས། མིང་གཞི་སྡེ་པ་གཉིས་འབྲེལ་གྱི་དུས་གསུམ་སྤྱི་དང་པ་ཟེར་ཡ་དེ་ག་འདྲས་ཅིག་ཆགས་ཀྱི་ཡོད་རེད་ཟེར་ན། དེའི་ནང་ལོགས་ལ་མང་ཆེ་ཤོས་དེ་ཅ་དང་ཞ་དང་ཙ་གསུམ་དེ་ཆགས་ཀྱི་ཡོད་རེད། ད་ཟ་ཡ་གཅིག་གཅིག་རང་གཅིག་མ་གཏོགས་ཁྱད་ཡོད་མ་རེད་པ། ད་ངས་དེ་དང་པོ་པར་ཞིག་བརྒྱབ་ནས་ཨ་ནི་ཁྱེད་རྣམ་པ་ཚོ་ལ་བསྐུར། ཨ་ནི་ཁྱེད་རྣམ་པ་ཚོ་དེ་ཅིག་གཟིགས་ཨ། ཨོ་ཡ། དེ་བྱས་པ་ཡིན་དུས། ད་ལྟ་འདི་གི་ཡི་གེ་འདི་ནང་ལ་གསལ་གྱི་འདུག་པ། མིང་གཞི་སྡེ་པ་གཉིས་འབྲེལ་གྱི་དུས་གསུམ་སྤྱི་དང་པ་ལ་ངས་དཔེ་མཚོན་གྱིས་ཞུས་པ་ཡིན་ན། ཡིན་རྒྱུ། མིང་གཞི་དེ་ལ་འདས་པ་དེ་ལ་ཅ་དང་ཙ་དང་། ད་གཙོ་བོ་འདྲ་པོ་དེ་ཅ་དང་ཙ་སླེབས་ཀྱི་ཡོད་རེད། ད་ཟ་སླེབས་ཀྱི་ཡོད་པ་དེ་གཅིག་ཅིག་མ་གཏོགས་ཡོད་མ་རེད། འོ་དེ་ཡིན་དུས། ད་དཔེ་མཚོན་གཅིག་ཐོག་ནས་ངས་ངོ་སྤྲོད་ཞུ་གི་ཡིན། མིང་གཞི་སྡེ་པ་གཉིས་འབྲེལ་གྱི་དུས་གསུམ་སྤྱི་དང་པ་དེ། དཔེར་ན། སོ་སོའི་དགྲ་བོ་ལ་སོགས་པ་མར་བཅོམ་པ་ཟེར་ཡ་ཅིག་ཡོད་རེད་པ། དེ་གི་བཅོམ་པ་ཞེས་པ་དེ་ལ་ཡང་འདས་པ་དེ་ལ་བའོ་ཅ་ན་རོ་ཅོ་མ་ཞེས་བཅོམ་རེད་པ། དེ་གི་འདས་པ་དེ་ལ་བའོ་ཅ་ན་རོ་ཅོ་མ་བཅོམ་ཡིན་ན། ད་དེ་གི་འདས་པ་དེ་གི་མིང་གཞི་དེ་ལ་ཅ་རེད་འདུག་པ། མིང་གཞི་དེ་ལ་ཅ་སླེབས་སོང་ན། དེ་གི་ད་ལྟ་བ་དེ་ལ་ཨ་ནི་འདས་པ་དེ་གི་ཡི་གེ་གསུམ་པ་དེ་སླེབས་པས་ཁྱབ་རེད། དེ་དུས་གསུམ་སྡེ་པ་གཅིག་འབྲེལ་དང་གཅིག་པ་འདྲ་པོ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན། ཡང་ཨ་ནི་ག་རེ་ཟེར་དགོས་རེད། ཙ་སླེབས་སོང་ན་ཡི་གེ་གསུམ་པ་དེ་ཛ་སླེབས་པས་ཁྱབ་རེད་པ། འོ་དེ་འདྲས་བཟོ་འདྲ་པོ་ཅིག་ད་ལྟ་བ་ལ་ཁྱབ་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཅ་སླེབས་སོང་ན་ད་དེ་གི་མ་འོངས་པ་དེ་གི་མིང་གཞི་དེ་ལ། དེ་གི་མ་འོངས་པ་གི་མིང་གཞི་དེ་ལ་ཞ་སླེབས་འགྲོ་གི་ཡོད་རེད། ཅ་སླེབས་སོང་ན་ཞ་སླེབས་འགྲོ་གི་རེད། ཙ་སླེབས་སོང་ན་ཟ་སླེབས་འགྲོ་གི་རེད། འོ་དེ་གས་དེ་ད་གནད་འགག་དེ་གལ་ཆེན་པོ་འདྲ་པོ་ཅིག་རེད། ད་འདི་མིང་གཞི་སྡེ་པ་གཉིས་འབྲེལ་དེ་ལ་རྙོག་དྲ་རྙོག་རེ་འདྲ་བོ་མང་པོ་ཡོད་པ་ཡིན་ཙང་དང་པོ་བཅོམ་ལྟ་བུ་ཅིག་ལ་ཆ་མཚོན་ནས་ལབ་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། མ་འོངས་པ་དེ་ལ་གའོ་ཞ་ན་རོ་ཞོ་མ་ཞེས་གཞོམ་རེད། ད་ག་སླེབས་དགོས་པའི་རྒྱུ་མཚན་དེ་ནི་དུས་གསུམ་སྤྱི་དང་པ་ཡིན་ཙང་མ་འོངས་པ་དེ་ལ་བྱ་ཚིག་མ་ནིང་བྱེད་ཚིག་མོ་ཡི་ཕུལ་བ། དེ་འདྲ་ཡིན་ཙང་བྱ་ཚིག་ལ་མ་ནིང་སླེབས་དགོས་པ་རེད། མ་ནིང་སླེབས་པ་ཡིན་ན་ག་ད་གཉིས་གང་རུང་སླེབས་དགོས་ཀྱི་ཡོད་རེད། ག་ད་གཉིས་ཀྱི་ནང་ལོགས་ནས་ག་མ་གཏོགས་ད་སླེབས་ཤེས་ཡ་ཡོད་མ་རེད། ད་འོ་ཞ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་གའོ་ཞ་ན་རོ་ཞོ་མ་གཞོམ་ཟེར་ནས་གཞོམ་པ། གཞོམ་བྱ་གི་དགྲ་བོ་ཟེར་ནས། བཅོམ་ཟེར་དེ་གི་མ་འོངས་པ་དེ་ལ་གའོ་ཞ་ན་རོ་ཞོ་མ་གཞོམ་བྱས། དེ་ནས་འདས་པ་དེ་གི་མིང་གཞི་དེ་ལ་ཅ་སླེབས་ཡོད་པ་ཡིན་ཙང་ད་ལྟ་བ་དེ་གི་མིང་གཞི་དེ་ལ་བྱ་སླེབས་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་བྱ་དེ་འདས་པ་དེ་གི་ཡི་གེ་གསུམ་པ། བྱ་དེ་འདས་པ་དེ་གི་ཡི་གེ་གསུམ་པ་དེ་ཡིན་ཙང་ད་ལྟ་བ་གི་མིང་གཞི་དེ་ལ་བྱ་སླེབས་ཀྱི་ཡོད་རེད། ད་བྱ་སླེབས་ཡོད་རེད། ད་ལྟ་བ་དེ་གི་སྔོན་འཇུག་དེ་ལ་ག་རེ་སླེབས་དགོས་རེད་ཟེར་ན་འ་སླེབས་དགོས་རེད། འ་སླེབས་དགོས་ཏེ་དེ་དུས་གསུམ་སྤྱི་དང་པ་ཡིན་པའི་ཕྱིར། དུས་གསུམ་སྤྱི་དང་པ་ཡིན་ན་ དེ་གི་ད་ལྟ་བ་དེ་ལ་སྔོན་འཇུག་འ་སླེབས་དགོས་ཀྱི་ཡོད་རེད། དམིགས་བསལ་ད་བརྗོད་བདེ་ཁ་ཤས་ལ་ཕུད་པ་མ་གཏོགས་གཞན་པ་ཐམས་ཅད་ལ་འ་སླེབས་དགོས་ཀྱི་ཡོད་རེད། སླེབས་དགོས་དེ། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་ཕུལ་ཟེར་ལབ་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་འ་འོག་ཇ་ན་རོ་འཇོ་མ་ས་འཇོམས་བྱས་ནས་འོ་དེ་ཡོང་བ་རེད། ད་སྐུལ་ཚིག་དེ་ལ་ཡིན་ན་ནི་བ་འོག་ཅ་ན་རོ་ཅོ་མ་བཅོམ་བྱས་ནས་བ་སླེབས་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་པ་སྡེ་ལས་གཞན་འདས་ལ་ཕོ་ཡིས་ཕུལ་ཡིན་པའི་ཕྱིར། དེ་རེད། ད་འདས་པ་དེ་ལ་ཡང་ཨ་ནི་མིང་གཞི་དེ་ལ་ག་རེ་སླེབས་ཤག་ཟེར་འོང་དུས་འདས་པ་དེ་གི་མིང་གཞི་དེ་ལ་ཅ་སླེབས་ཡོད་ན་དེའི་སྐུལ་ཚིག་དེ་ལ་ག་རེ་སླེབས་ཀྱི་རེད་ཟེར་ན། ཆ་སླེབས་ཡ་ཡིན་རེད་པ། ཏ་སླེབས་ན་ཐ། ཅ་སླེབས་ན་ཆ། ཀ་སླེབས་ན་ཁ་སླེབས་ཀྱི་ཡོད་པ་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་སྐུལ་ཚིག་དེ་ལ་ཆ་ན་རོ་ཆོ་མ་ས་ཆོམ་ཆོམས་ཤིག་འོ་འདུག་སེ་བྱས་ནས་ལབ་ཡོང་དུས་ཙམ་པ་ལ་གཞོམ་བྱ། འཇོམས་བྱེད། བཅོམ་པ། ཆོམས་ཤིག་ཟེར་ནས་འོ་ལགས་སོ། གཞོམ་བྱ་འཇོམས་བྱེད་བཅོམ་ཟིན་ཆོམས་ཤིག་ཟེར་ནས་ལབ་ཡོང་དུས་ད་འདི་མིང་གཞི་འདས་པ་གཉིས་འབྲེལ་གྱི་དུས་གསུམ་སྤྱི་དང་པ་ཆགས་ཀྱི་ཡོད་རེད། མིང་གཞི་འདས་པ་གཉིས་འབྲེལ་གྱི་དུས་གསུམ་སྤྱི་དང་པ་ཆགས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་དུས། འདས་པ་དེ་དང་ད་ལྟ་བ་དང་སྐུལ་ཚིག་གསུམ་པོ་དེ་ཅ་བྱ་བྱ་གཉིས་ཀྱི་ཅ་བྱ་བྱ་གི་སྡེ་ཚན་ནང་ལ་ཡོད་རེད་དེ། དེ་གི་མ་འོངས་པ་དེ་གི་མིང་གཞི་དེ་ལ་ཡང་ཞ་ཡིན་ཙང་ཞ་སྡེ་ནང་ལ་སླེབས་པ་རེད། དེ་འདྲ་ཡིན་ཙང་འདི་འདྲ་བའི་གི་དུས་གསུམ་སྐུལ་ཚིག་དང་བཅས་པ་གྲུབ་སྟངས་དེ། ཨ་ནི་ཞ་སྡེ་གི་ནང་ལོགས་ནས་ཞ་སླེབས་ཡོད་རེད། ཅ་སྡེ་གི་ནང་ལོགས་ནས་ཅ་བྱ་བྱ་གསུམ་དེ་སླེབས་ཡོད་པ་ཡིན་ཙང་། ད་འདི་མིང་གཞི་འདས་པ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན། མིང་གཞི་འདས་པ་གཉིས་ཡང་མཉམ་དུ་འདྲེས་པ་ལ་བརྟེན་ནས་བྱུང་བཞག་པའི་དུས་གསུམ་སྤྱི་དང་པ་ཆགས་འགྲོ་གི་ཡོད་རེད། ཆགས་པ་ཡིན་ཙང་འདི་གི་དུས་གསུམ་སྤྱི་དང་པའི་དེ་གི་མིང་ལ་ག་རེ་ཟེར་གི་རེད་ཟེར་ན། མིང་གཞི་འདས་པ་གཉིས་འབྲེལ་གྱི་དུས་གསུམ་སྤྱི་དང་པ་ཟེར་གི་ཡོད་རེད། འོ་དེ་གནས་ཚུལ་གལ་ཆེན་པོ་རེད། ཡང་བསྐྱར་དཔེ་མཚོན་གཅིག་ཞུ་གི་ཡིན། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་བ་འོག་ཅ་ལ་བཅལ་ཟེར་གི་རེད་བ། འཇལ་བ། ང་ཚོ་འཇལ་བ་ཟེར་དུས་ཙམ་པ་ལ་རྟོགས་པའམ། ད་ཅི་བཅལ་འཇལ་བ་ཟེར་མཁན་དེ་ལ་དོན་དག་འདྲ་མི་འདྲ་ཡོད་རེད། ཚད་འཇལ་ཡ་ཡོད་རེད་བ། ཚད་ག་ཚོད་འདུག་ལྟ་ཡ་དེ་ལ་ཚད་འཇལ་བ་ཟེར་གི་རེད་བ། ད་དེ་འདྲ་བ་དེ་ལ་མ་འོངས་འདས་པ་དེ་ལ་བ་འོག་ཅ་ལ་བྱ་བཅལ་རེད། བ་འོག་ཅ་ལ་བཅལ་ཡིན་ན་ཨ་ནི་དེ་གི་མ་འོངས་པ་དེ་གི་མིང་གཞི་དེ་ལ་ག་རེ་སླེབས་ཀྱི་རེད་ཟེར་ན་ཞ་སླེབས་ཡ་ཡིན་རེད། གང་ཡིན་ཟེར་ན་ཅ་སླེབས་ན་ཕ་གི་དེ་ལ་མ་འོངས་པ་དེ་གི་མིང་གཞི་ལ་ཞ་སླེབས་དགོས་རེད་བ། དེ་གི་ད་ལྟ་བ་དེ་གི་མིང་གཞི་ལ་ག་རེ་སླེབས་ཀྱི་རེད་ཟེར་ན་བྱ་སླེབས་ཀྱི་རེད། བྱ་སླེབས་དགོས་དེ་ག་རེ་རེད་ཟེར་ན་འདས་པ་དེ་གི་མིང་གཞི་དེ་ཅ་རེད་བ། འདས་པ་དེ་གི་མིང་གཞི་ཅ་ཡིན་ན་དེ་གི་ད་ལྟ་བ་དེ་གི་མིང་གཞི་དེ་ལ་ཡི་གེ་གསུམ་པ་དེ་སླེབས་པས་ཁྱབ་ཀྱི་རེད་བ། གང་ཡིན་ཟེར་ན་མིང་གཞི་འདས་པ་གཉིས་འབྲེལ་གྱི་དུས་གསུམ་སྤྱི་དང་པ་རེད་བ། དེ་རེད། འོ་ཡ་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་བཅལ་ལྟ་བུ་དེ་གི་ཆ་མཚོན་པ་ཡིན་ན། བཅལ་ལྟ་བུ་དེ་གི་མ་འོངས་པ་ག་འོག་ཞ་ལ་གཞལ། དེ་གི་ད་ལྟ་བ་དེ་ལ་ཡ་འ་འོག་ཇ་ལ་འཇལ། ཨ་ནི་འདས་པ་དེ་ལ་བ་འོག་ཅ་ལ་བཅལ། འོ་དེ་རེད། དེ་འདྲ་ཡིན་ཙང་ང་ཚོ་གཞལ་བྱ་ལབ་ཀྱི་འདུག་བ། གཞལ་བྱ་ཟེར་དུས་ཡུལ་དེ་ལ་གོ་འགྲོ་གི་འདུག་བ། འཇལ་བྱེད་ཟེར་དུས་ཚད་མ་དེ་བློ་དེ་ལ་གོ་འགྲོ་གི་འདུག་བ། གཞལ་བྱ་ལྟ་བུ་དང་འཇལ་བྱེད་ཀྱི་ཚད་མ་དེ་གི་གཞལ་བྱ་གི་ཆོས་དེ་བཅལ་བ་རེད་ལབ་འོང་དུས། དུས་གསུམ་གྱི་འགྲོ་སྟངས་དེ་འདྲའི། འོ་དུས་སུ་ཐོག་ནས་ད། གཞལ་བྱ་འཇལ་བྱེད་བཅལ་ཟིན་ཟེར་ཡ་དེ་ཆགས་འགྲོ་རེད། ད་འདིའི་སྐབས་དེ་ལ། ད་དམིགས་བསལ་གྱི་ཏོག་ཙམ་ཅིག་ཁྱད་པར་ཡོད་བསྡད་པ་ཅིག་ག་རེ་རེད་ཟེར་དུས། ནམ་རྒྱུན་ཡིན་ན། སྐུལ་ཚིག་དེ་ལ་ཡ། ག་རེ་ཐོབ་མ་ཐོབ་མིང་གཞི་ག་རེ་ཐོབ་མ་ཐོབ་དེ་དེའི་གི་མ་འོངས་དེའི་གི་འདས་པ་དེ་ལ་བལྟ་དགོས་རེད་བ། འདས་པ་དེ་ལ་ཀ་སླེབས་ན་སྐུལ་ཚིག་དེ་གི་ལ་ཁ། འདས་པ་དེ་ལ་ཅ་སླེབས་ན་དེའི་གི་སྐུལ་ཚིག་དེ་ལ་ཆ། འདས་པ་དེ་ལ་ཏ་སླེབས་ན་སྐུལ་ཚིག་དེ་ལ་ཐ། འདི་འདྲ་སླེབས་ཀྱི་རེད་བ། འདས་པ་དེ་ལ་ད་སླེབས་སོང་ན་ད་རང་འཇགས། ཕ་སླེབས་སོང་ན་ཕ་རང་འཇགས། དུས་སུ་འགྲོ་ཡ་ཅིག་ཡོད་རེད་བ། ཡིན་ན་ཡང་ད་བཅལ་ཟེར་ཡ་དེ་གི་ཨ་ནི་ག་རེ་ཟེར་དགོས་རེད་བས་ནི། སྐུལ་ཚིག་དེ་ལ་ད་ཆ་མ་སླེབས་པ་བྱས་ནས་འ་འོག་ཇ་ན་རོ་འཇོ་ལ་འཇོལ་ཟེར་མཁན་དེ་སླེབས་ཀྱི་ཡོད་རེད། ད་འདི་དམིགས་བསལ་ཞེ་པོ་ཅིག་རེད། དངོས་གནས་བྱེད་ཀྱི་ཡིན་ན་སྐུལ་ཚིག་དེ་ལ་ཡ་མང་ཆེ་ཤོས་དེ་ལ་ཡ་སྔོན་འཇུག་སླེབས་ཀྱི་ཡོད་མ་རེད་པ། ཡིན་ན་ཡང་འདིའི་ནང་ལོགས་ལ་སྔོན་འཇུག་ཡོད་པ། སྐུལ་ཚིག་མང་ཆེ་ཤོས་དེ་གི་འདས་པ་དེ་ལ་ཡ་ཨ་ནི་ཅ་སླེབས་ཀྱི་ཡོད་ན་སྐུལ་ཚིག་དེ་ལ་ཡ་ཆ་སླེབས་ཀྱི་ཡོད་རེད། དེ་ན་འདི་ལ་ཨ་ནི་ཇ་སླེབས་ནས་འ་འོག་ཇ་ན་རོ་འཇོ་ལ་འཇོལ་ཟེར་བྱས་ནས། འོ་དེ་སླེབས་དུས་ད་དེ་གས་དེ་ཏོག་ཙམ་ཅིག་དམིགས་བསལ་བཟོ་འདྲ་ཅིག་འོ་དེ་འདྲས་ཆགས་ཀྱི་ཡོད་རེད། འོ་དེ་བྱས། ད་འདི་མིང་གཞི་འདས་པ་གཉིས་འབྲེལ་ཅིག་ཡིན་ཙང་ད་ཉ་ར་ཉོ་རེ་མང་པོ་ཡོད་རེད། དང་པོ་དཔེར་ན་ད་དེ་གཞུག་གུ་དེ་ལ་ཡ། ཤིང་སྡོང་བཙུགས་པ་ཟེར་ཡ་ཅིག་ཡོད་རེད་པ། དར་ཆ་བཙུགས་པ་ཟེར་ཡ་གི་བཙུགས་དེ་བ་འོག་ཙ་ཞབས་ཀྱུ་ཙུ་ག་ས་བཙུགས་རེད། ད་དེ་བ་འོག་ཙ་ཞབས་ཀྱུ་ཙུ་ག་ས་བཙུགས་ཡིན་ན། དེ་གི་མ་འོངས་པ་དེ་ལ་ཨ་ནི་མིང་གཞི་ག་རེ་སླེབས་ཀྱི་རེད་ལབ་ན། ཟ་སླེབས་ཀྱི་རེད། ཅ་ལ་ག་རེ་ཟེར་དགོས་རེད། ཅ་སླེབས་ན་ཞ་སླེབས་ཀྱི་ཡོད་པ་དང་ཙ་སླེབས་ན་ཟ་སླེབས་ཀྱི་ཡོད་རེད་པ། དེ་དེ་གི་མ་འོངས་པ་དེ་ལ་དེ་སླེབས་ཀྱི་ཡོད་ན་ད་ལྟ་བ་དེ་གི་མིང་གཞི་དེ་ལ་ག་རེ་སླེབས་ཀྱི་རེད་ལབ་དུས། ཨ་ནི་ཡི་གེ་གསུམ་པ་དེ་སླེབས་ཀྱི་རེད། ཡི་གེ་གསུམ་པ་དེ་ག་རེ་རེད་ཟེར་དུས་ཙ་ཚ་ཛ་གི་ནང་ལོགས་ནས་ཛ་དེ་རེད་པ། ཛ་ཡིན་ཙང་འ་འོག་ཛ་ཞབས་ཀྱུ་ཛུ་ག་ས་འཛུགས། འོ་ཡ་དེ་འདྲས་བྱས་ནས་སླེབས་ཀྱི་ཡོད་རེད། དེ་སླེབས་ཀྱི་ཡོད་པ་ཡིན་དུས་ད། ཤིང་སྡོང་བཙུགས་ཞེས་པ་དེ་གི་མ་འོངས་པ་དེ་ག་འོག་ཟ་ཞབས་ཀྱུ་ཟུ་ག་ས་གཟུགས་རེད། དེ་གི་ད་ལྟ་བ་དེ་ལ་འའོ་ཛ་ཞབས་ཀྱུ་ཛུ་ག་ས་འཛུགས་རེད། དེ་གི་ད་ག་རང་འདས་པ་དེ་ལ་ནི་ཁོ་རང་བྱས་བའོ་ཙ་ཞབས་ཀྱུ་ཙུ་ག་ས་བཙུགས་རེད། ད་དེ་གི་འདས་པ་དེ་ལ་ཙ་སླེབས་ཀྱི་ཡོད་ཡིན་ཙང་སྐུལ་ཚིག་དེ་ལ་ཚ་རེད། ཚ་ཞབས་ཀྱུ་ཚུ་ག་ས་ཚུགས་བྱས་ནས། གཟུགས་པ། འཛུགས་པ། བཙུགས་པ། ཚུགས་པ་ཟེར་ནས་གཟུགས་བྱ་འཛུགས་བྱེད་བཙུགས་ཚུགས་ཤིག་ཟེར་ནས་སླེབས་ཡོང་དུས་ད་དེའི་ནང་ལོགས་ལ་ཡ་ད་དུས་གསུམ་གྱི་འགྲོ་སྟངས་དེ་ཏོག་ཙམ་ཅིག་ཡང་ཁ་ཁ་ཅིག་ཆགས་ཀྱི་ཡོད་རེད། ད་འདི་དུས་གསུམ་འདས་པ་གཉིས་འབྲེལ་གྱི་ཆགས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་དུས། ཙ། ཛ། ཚ་དེ་གས་དེ་ཚོ་གསུམ་དེ་ནི་མིང་གཞི་འདས་པ་གཅིག་རེད། ཡིན་ན་ཡང་དེ་གི་མ་འོངས་པ་དེ་གི་མིང་གཞི་དེ་ལ་ཟ་དེ་སླེབས་ཡོད་པ་ཙང་ཟ་དེ་ག་རེ་གི་འདས་པ་རེད་ཟེར་ན། ཞ་ཟ་ག་ཡ་ཟེར་ཡག་གི་ནང་ལོགས་ནས་ཞ་འདས་གི་ཡིན་ཙང་ཨ་ནི་ད་འདི་མིང་གཞི་འདས་པ་གཉིས་འབྲེལ་གྱི་དུས་གསུམ་ཇི་ལྟ་བ་ཆགས་པ་རེད། འོ་ཡ། ད་འདི་དཔེ་མཚོན་ཙམ་ཅིག་རེད། ཆ་ཚང་ལ་ཞུ་མི་དགོས་པ་བྱས། ད་འདི་གས་དེ་སོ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 ་ལ་པར་བརྒྱབ་ནས་བསྐུར་ཡོད་པ་ཡིན་དུས་ཨ་ནི་ག་རེ་ཟེར་དགོས་རེད། ནང་ལ་བཅུག་ཟེར་ཡ་འདྲ་པོ་ཅིག་ཡིན་ན། བཅུག་སླེབས་ཡོད་པ་ཡིན་དུས་ཙམ་པ་ལ་ཡ་ཞུགས། མ་འོངས་པ། ད་ལྟ་བ་འཇུག་སྐུལ་ཚིག་ལ་ཆུག་ལབ་ཡ་འདྲ་པོ་རེད་བ། ད་ག་ནང་བཞིན་གྱི་བཞག་པ་ནང་ལ་ཡ་སེམས་པ་ནང་ལ་བཞག་ཨ། ནང་ལ་ཅ་ལག་དེ་བཞག་ཨ་ཟེར་ཡ་གི་བའོ་ཞ་ག་བཞག་ཡིན་ན། དེ་གི་མ་འོངས་པ་དེ་ལ་ཡིན་ན་གའོ་ཞ་ག་གཞག་གཞག་རང་འཇགས་སླེབས་ཀྱི་རེད། ཨ་ནི་ད་ལྟ་བ་དེ་ལ་ཡིན་ན་འའོ་ཇ་ན་རོ་འཇོ་ག་འཇོག་དེ་རང་འཇགས་སླེབས་ཀྱི་རེད། ད་ཞ་སླེབས་ཀྱི་ཡོད་ཡིན་ཙང་སྐུལ་ཚིག་དེ་ལ་ཡང་རང་འཇགས་ཞ། ཞ་ན་རོ་ཞོ་ག་ཞོག་ཨ་ནི་དེ་ཡིན་ན་དེ་ཡིན་པས་མ་ཁྱབ་ཞོག་ཟེར་ལབ་ཀྱི་འདུག་ང་ཚོ། འོ་དེ་ཟེར་ཡ་སོ་འདྲ་པོ་དེ་རེད། ད་ནང་བཞིན་གྱི་ནང་ལོགས་ལ་བཙུད་ཡ་འདྲ་པོ་ཅིག་ཡིན་ན་བའོ་ཙ་ཞབས་ཀྱུ་ཙུ་ད་ཚུད་རེད། དེ་གི་མ་འོངས་པ་དེ་ལ་གའོ་ཟ་ཞབས་ཀྱུ་ཟུ་ད་ཟུད་རེད། ད་ལྟ་བ་དེ་ལ་འའོ་ཛ་ཞབས་ཀྱུ་ཛུ་ད་འཛུད་རེད། འདས་པ་དེ་ལ་བའོ་ཙ་ཞབས་ཀྱུ་ཙུ་ད་བཙུད་རེད། དེ་འདྲ་ཡིན་ཙང་སྐུལ་ཚིག་དེ་ལ་ཡང་ཚ་ཞབས་ཀྱུ་ཚུ་ད་ཚུད། འོ་དེ་འདྲ་བྱས་ནས་འགྲོ་གི་ཡོད་རེད། དེ་གས་དེ་ལ་མིང་གཞི་འདས་པ་གཉིས་འབྲེལ་གྱི་དུས་གསུམ་ཇི་ལྟ་བ་ཟེར་གྱི་ཡོད་རེད། དེ་འདྲ་ཅིག་གིས་འཐུས་པ་བྱེད་ཀྱི་ཡིན། མང་པོ་གང་ཡང་ཡོད་མ་རེད། ད་གསུམ་པ་དེ་ལ་མིང་གཞི་འདས་པ་གསུམ་འབྲེལ་གྱི་དུས་གསུམ་ཇི་ལྟ་བ་ཟེར་གྱི་ཡོད་རེད། ད་དེ་ནི་ང་ལ་ནི་གཅིག་མ་གཏོགས་རག་མི་འདུག་འོ་དེ་འདྲའི་ཁ་ཤས་ཡོད་འགྲོ། གཅིག་བྱས་ན་གཅིག་གཉིས་ཅིག་མང་པོ་ཡོད་མ་རེད། ད་གཅིག་པོ་དེ་ག་རེ་རེད་ཟེར་ནས་ལབ་པ་ཡིན་ན། ཁང་པ་བཤིག་ཟེར་གྱི་ཡོད་རེད་པ། བསྟན་པ་བཤིག་པ། ཨ་ནི་གཅིག་ཁང་པ་འདྲ་བོ་ཅིག་ཅ་ལག་འདྲ་བོ་ཅིག་ནི་མར་བཤིག་པ་ཟེར་གྱི་ཡོད་རེད་པ། འོ་དེ་གི་འདས་པ་དེ་ལ་བའོ་ཤ་གི་གུ་ཤི་ག་ས་བཤིགས་རེད། རེད་པ། ད་དེ་གི་མ་འོངས་པ་དེ་ལ་ནི་གའོ་ཞ་གི་གུ་ཞི་ག་ཞིག་རེད། དེ་གི་ད་ལྟ་བ་དེ་ལ་ནི་འའོ་འཇ་གི་གུ་འཇི་ག་འཇིག་རེད། ཨ་ནི་ད་སྐུལ་ཚིག་དེ་ལ་ནི་ཤ་དེ་ལས་དེ་འདས་པ་དེ་ལ་ཤ་ཡིན་ཙང་སྐུལ་ཚིག་དེ་ལ་ཤ་རང་འཇགས་རེད། ཤ་གི་གུ་ཤི་ག་ས་བཤིགས་བྱས་ནས་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་འདི་འདྲ་བ་དེ་ལ་མིང་གཞི་འདས་པ་གསུམ་འབྲེལ་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་དུས། དེའི་གི་འདས་པ་དེ་ཤ་རེད། ག་རེ་ཟེར་དགོས་རེད། འདས་པ་དེ་ཤ་འདས་ཀྱི་རེད། བཤིག་པ་ཟེར་ནས་ཤ་འདས་ནང་ལ་སླེབས་པ་རེད། དེ་གི་ད་ལྟ་བ་དེ་ལ་ནི་འའོ་འཇ་གི་གུ་འཇི་ག་འཇིག་ཟེར་ནས་ཇ་དེ་ལ་ནི་ཅ་ཇ་ཇ་ཉ་ཟེར་ནས་ཅ་འདས་ཀྱི་ནང་ལོགས་ནས་ལེན་བཞག་པ་རེད། དེ་གི་མ་འོངས་པ་དེ་ལ་ནི་གའོ་ཞ་གི་གུ་ཞི་ག་ཞིག་ལ་ནི་ཞ་རེད། ཞ་ཡིན་ཙང་ཞ་འདས་ནས་ཚུར་ལེན་བཞག་པ་རེད། དེ་འདྲ་ཡིན་ཙང་ད་འདི་འདྲ་བའི་གི་དུས་གསུམ་གྱི་འགྲོ་སྟངས་དེ། ཨ་ནི་རྦད་དེ་ག་རེ་ཟེར་དགོས་རེད་པས་ནི། ཞ་འདས་ཀྱི་ནང་ལོགས་ནས་ཞ་ལེན། ཅ་འདས་ཀྱི་ནང་ལོགས་ནས་ཇ་ལེན། ར་འདས་ཀྱི་ནང་ལོགས་ནས་ཨ་ནི་ཤ་དེ་ལེན་པའི་སྟེང་ནས་ད་དེ་དུས་གསུམ་དེ་ཆགས་པ་ཡིན་ཙང་ད་འདི་འདྲ་བའི་དུས་གསུམ་དེ་ལ་མིང་ལ་ག་རེ་ཟེར་བ་ཟེར་ན། མིང་གཞི་འདས་པ་གསུམ་འབྲེལ་གྱི་དུས་གསུམ་ཇི་ལྟ་བ་ཟེར་གྱི་ཡོད་རེད། ད་འདི་འདྲའི་འདྲ་བོ་གཅིག་གཉིས་ཀྱི་མ་གཏོགས་ཕལ་ཆེར་ཡོད་ཀྱི་མ་རེད། འོ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་བོ་དེ་དུས་གསུམ་ཇི་ལྟ་བ་ཡིན་པ་དེ་ལ་ལས་སླ་པོ་རེད་འདུག་ག་བྱ་ཚིག་མ། ག་རེ་ཟེར་དགོས་རེད། བྱ་ཚིག་མ་ནིང་ཟེར་དུས་མ་ནིང་ཏག་ཏག་རེད་འདུག་ག་ག་རེད་ཤག་བྱེད་ཚིག་མོ་ཡིས་ཕུལ་ཟེར་དུས་མོ་འ་ཡིག་རེད་འདུག་ག་པ་སྡེ་ལས་བྱེད་འདི་ལ་ཕོ་ཡིས་ཕུལ་ཟེར་ནས་ཕོ་ཏག་ཏག་འདུག་ག་སྒྲ་གདངས་ཐ་དད་རེད་འདུག་ག་ཞིག་འཇིག་བཤིག་བཤིགས་ཟེར་ནས་འདུག་ག་སྒྲ་གདངས་ཐ་དད་རེད་འདུག་ག་མགོ་ཅན་མེད་ངེས་རེད་འདུག་ག་འོ་དེ་འདྲའི་བྱས་ནས་ཡིན་ཙང་དུས་གསུམ་ཇི་ལྟ་བ་རེད། དུས་གསུམ་ཇི་ལྟ་བ་གི་ནང་ལོགས་ནས་མིང་གཞི་འདས་པ་གསུམ་འབྲེལ་གྱི་དུས་གསུམ་ཇི་ལྟ་བ་ཟེར་མཁན་དེ་འདུག་ཟེར་ནས་ཚར་བ་བྱས། ད་དེ་གོ་བ་དེ་ག་རེ་རེད་ཤག་ཟེར་དུས་ཙམ་པ་ལ། ཨ་ནི་བརྗོད་བདེར་བྱེད་ཚིག་མ་ནིང་འཇུག་པའི་གི་སྐོར་དེ། ད་ང་ཚོ་དུས་གསུམ་ཇི་ལྟ་བའི་ནང་ལོགས་ལ། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་ཕུལ། པ་སྡེ་ལས་བྱེད་འདི་ལ་ཕོ་ཡིས་ཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། བརྗོད་བདེར་བྱེད་ཚིག་མ་ནིང་འཇུག་ཡང་སྲིད་ཟེར་ལབ་ཡ་ཞིག་འདུག་བ། བརྗོད་བདེ་བའི་དབང་གིས་དངོས་གནས་བྱེད་ཀྱི་ཡིན་ན་བྱེད་ཚིག་ལ་ཡ་མོ་ཡིག་སླེབས་དགོས་རེད་དེ། ཡིན་ན་ཡང་བྱེད་ཚིག་དེ་ལ་མ་ནིང་སླེབས་ཡ་དེ་འདྲ་ཡོད་རེད། གསུང་ཡ་གི་ད་མ་ནིང་སླེབས་སྟངས་དེ་རེད། ད་དེའི་ནང་ལོགས་ནས་དཔེར་ན་ད་ཡོངས་གྲགས་ཀྱི་ནང་རྟགས་འཇུག་གི་ནང་ལོགས་ནས་དཔེར་བརྗོད་ཡོད་ན་མེད་ན་དེ་ཤིང་བཅད་ཟེར་ཡ་འདྲ་པོ། སྒྲོ་འདོགས་བཅད་ཟེར་ཡ་འདྲ་པོ་ཅིག་ཡོད་རེད་པ། ད་དཔེར་ན་སྒྲོ་འདོགས་གཅོད་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན་བའོ་ཅ་ད་བཅད་རེད་འདས་པ་ལ། དེ་གི་ད་ལྟ་བ་དེ་ལ་མ་འོངས་པ་དེ་ལ་སྔོན་འཇུག་ག་རེ་ཟེར་དགོས་རེད། ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་གའོ་ཅ་ད་བཅད་རེད། ད་མ་འོངས་པ་དང་ད་ལྟ་བ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་མ་འོངས་པ་ལ་སྔོན་འཇུག་ག་རེད། འདས་པ་དེ་ལ་སྔོན་འཇུག་བ་རེད། འོ་དེ་གི་ཁྱད་པར་ཡོད་རེད། འོ་དེ་འདྲ་ཡིན་ཙང་གའོ་ཅ་ད་བཅད་མ་འོངས་པ་བྱས། ད་མ་འོངས་པ་དང་ད་ལྟ་བ་གཉིས་མ་འཁྲུལ་བའི་གི་དོན་དག་ལ་གཅིག་མ་གཏོགས་ཡོད་མ་རེད། ག་རེ་ཡོད་རེད། དབྱངས་གཅིག་ཡོད་རེད། དབྱངས་ན་རོ་གཅིག་ གའོ་ཅ་ན་རོ་ཅོ་ད་གཅོད་ཟེར་ན་ད་ལྟ་བ། བའོ་ཅ་ད་ཡ་བཅད་ཟེར་ན་འདས་པ། ཅ་ཡིན་ཙང་སྐུལ་ཚིག་ལ་ག་རེ་སླེབས་ཀྱི་རེད། ཆ་སླེབས་ཀྱི་རེད་བ། ཆ་ན་རོ་ཆོ་ད་ཆོད་ཟེར་དུས་ཙམ་པ་ལ་སྐུལ་ཚིག་བྱས་ནས། ད་འདི་འདྲ་པོ་དེ་ལ་ཡིན་ན་ཨ་ནི་བས་ད་དུས་གསུམ་སྤྱི་བཏང་པའི་གི་ནང་ལོགས་ལ་བཏང་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དུས་གསུམ་སྤྱི་བཏང་པའི་གཅིག་གི་འགྲོ་སྟངས་དང་མ་མཐུན་པ་བྱས་ནས། དུས་གསུམ་སྤྱི་བཏང་པའི་གི་གཅིག་གི་འགྲོ་སྟངས་བྱས་པ་ཡིན་ན་དུས་ད་ལྟ་བ་དེ་ལ་སྔོན་འཇུག་འ་སླེབས་དགོས་པ་གང་ཞིག་ལ། འའོ་ཅ་ན་རོ་ཅོ་ད་གཅོད་ཟེར་ཡ་འདྲ་པོ་དེ་འདྲ་མེད་པ་ཡིན་ཙང་དེ་ལ་གའོ་ཅ་ན་རོ་ཅོ་ད་གཅོད་བཞག་ན་རོ་སྦྱར་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། གལ་སྲིད་ན་རོ་མ་སྦྱར་བ་ཡིན་ན་གའོ་ཅ་ད་བཅད་གའོ་ཅ་ད་བཅད་ཟེར་ཏེ་མ་འོངས་པ་དང་ད་ལྟ་བ་གཉིས་ནོར་འགྲོ་ཡ་གི་ཉེན་ཁ་ཡོད་པ་ཡིན་དུས། ད་གའོ་ཅ་ད་བཅད། གའོ་ཅ་ན་རོ་ཅོ་ད་གཅོད། བའོ་ཅ་ད་བཅད། ཆ་ན་རོ་ཆོ་ད་ཆོད་ཟེར་ནས་མ་འོངས་ད་ལྟ་འདས་སྐུལ་ཚིག་དེ་གས་དེ་འདུག་སེ་བྱས་ནས་བྱུང་བ་རེད། ཨོ་ཡ། ད་དེ་འདྲའི་གི་བཟོ་འདྲ་པོ་བྱས་ནས་ཡང་བསྐྱར་ད་ང་ཚོས་ཡི་གེ་བཏང་བ་གཞས་བཏང་བ་ཟེར་ཡ་གི་བཏང་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། འདས་པ་དེ་ལ་བའོ་ཏ་ང་བཏང་། ཨ་ནི་མ་འོངས་པ་དེ་ལ་གའོ་ཏ་ང་བཏང་། ད་ལྟ་བ་དེ་ལ་གའོ་ཏ་ན་རོ་ཏོ་ང་གཏོང་། ཨ་ནི་བའོ་ཏ་ང་བཏང་འདས་པ་ཡིན་ཙང་སྐུལ་ཚིག་ལ་ཐ་ན་རོ་ཐོ་ང་ས་ཐོངས་བྱས་ནས། འོ་དེ་འདྲས་བྱས་ནས་ཆགས་ཀྱི་ཡོད་རེད། ད་ཡང་བསྐྱར་དཔེ་མཚོན་འདྲ་པོ་གཅིག་གིས་ཞུས་པ་ཡིན་ན། ང་ཚོ་དཔེར་ན་ག་རེ་ཟེར་དགོས་རེད་བས་ནི་པེ་ཤག་བསགས་ཟེར་ཡ་ཅིག་ཡོད་རེད་པ། དེ་བའོ་ས་ག་ས་བསགས་རེད་པ། དེ་གི་མ་འོངས་པ་དེ་ལ་གའོ་ས་ག་བསགས། དེ་གི་ད་ལྟ་བ་དེ་ལ་གའོ་ས་ན་རོ་སོ་ག་གསོག་དེ་ནས་ཡིན་ཙང་སྐུལ་ཚིག་ལ་ཨ་ནི་འདས་པ་དེ་གི་མིང་གཞི་དེ་ལ་ས་སླེབས་པ་ཡིན་ཙང་སྐུལ་ཚིག་དེ་ལ་ས་རང་འཇགས་སླེབས་ཀྱི་རེད་པ། ས་ན་རོ་སོ་ག་ས་སོག་བྱས་ནས། འོ་འདུག་སེ་བྱས་ནས་སླེབས་ཀྱི་ཡོད་རེད། དེ་གས་དེ་ད་ང་ཚོ་ག་གི་བེད་སྤྱོད་ཀྱི་ཐོག་ནས་འགྲོ་བ་ཅིག་ད་ང་ཚོ་དཔྱད་པ་བྱེད་ཟེར་ཡ་ཅིག་འདྲ་ཡོད་རེད་པ། དཔྱད་པ་བྱེད་ཟེར་ཡ་འདྲ་པོ་དེ་ལ་ཆ་མཚོན་པ་ཡིན་ན། དའོ་པ་ཡ་བཏགས་དཔྱ་ད་དཔྱད་པ་དཔྱད་པ། དེའི་མ་འོངས་པ་དེ་ལ་དའོ་པ་ཡ་བཏགས་དཔྱ་ད་དཔྱད་པ། ད་འདི་ལ་ག་རེ་ཟེར་དགོས་རེད་ཟེར་ན་ཡང་འཇུག་བཏང་འོང་ས་གང་ཡང་ཡོད་མ་རེད་པ། འོ་དེ་བྱས་ནས་རེད། ཨ་ནི་དེ་གི་ཨ་ནི་ད་ལྟ་བ་དེ་ལ་དའོ་པ་ཡ་བཏགས་དཔྱ་ན་རོ་དཔྱོ་ད་དཔྱོད། ཨ་ནི་འདས་པ་དེ་ལ་བའོ་ཅ་ད་དཔྱད། སྐུལ་ཚིག་དེ་ལ་དའོ་པ་ཡ་བཏགས་དཔྱ་ན་རོ་དཔྱོ་ད་དཔྱོད་བྱས་ནས་སླེབས་ཡོང་དུས། ད་འདི་གི་སྐུལ་ཚིག་དེ་དང་ད་ལྟ་བ་གཉིས་ཡི་གེ་གཅིག་པ་ཆགས། མ་འོངས་པ་དང་འདས་པ་གཉིས་ཡི་གེ་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཁ་ཅིག་གིས་འདི་དུས་གསུམ་སྤྱི་བཏང་པའི་ནང་ལ་བཏང་གི་མ་རེད་ཟེར་ནས་དུས་གསུམ་ཐོར་བུའི་ནང་ལ་མར་བཏང་མཁན་དེ་འདྲ་ཡང་འདུག་ད་གང་ལྟར་དག་ཆ་ཤེས་སོང་ན་འགྲིག་གི་ཡོད་རེད་མ་གཏོགས་དུས་གསུམ་སྤྱི་བཏང་པ་དང་ཐོར་བུའི་ནང་ལ་ག་པར་བཏང་མ་བཏང་ལ་རྩོད་པ་རྒྱག་དགོས་ཡ་དེ་འདྲའི་ཞེ་པོ་གནད་འགག་ཆེན་པོ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ག་པར་ལ་བཏང་པ་ཡིན་ན་སྟབས་བདེ་བ་ཡོད་ན་སོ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 ་ག་པར་ལ་བཏང་བཞག་ན་འགྲིག་གི་ཡོད་རེད། འོ་ཡ། ད་དེ་འདྲའི་གི་བཟོ་འདྲ་པོ་བྱས་ནས་དེ་གས་དེ་ག་རེ་ཞུ་དགོས་རེད་བས་ནི། དུས་གསུམ་སྤྱི་བཏང་པ་ཡིན་པ་གང་ཞིག་ལ་བརྗོད་བདེ་བྱེད་ཚིག་མ་ནིང་འཇུག་པའི་གི་སྡེ་ཚན་དེ་བྱས། བརྗོད་བདེ་བྱེད་ཚིག་མ་ནིང་འཇུག་དགོས་ཡ་དེ་དོན་དག་དེ་ག་རེ་རེད་ཟེར་དུས། དངོས་གནས་བྱེད་ཀྱི་ཡིན་ན་དུས་གསུམ་སྤྱི་བཏང་པ་ཡིན་ན་བྱེད་ཚིག་ད་ལྟ་བ་དེ་ལ་སྔོན་འཇུག་འ་སླེབས་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་བརྗོད་བདེ་བའི་དབང་གིས་ཨ་ནི་རྦད་དེ་སྔོན་འཇུག་ཨ་ནི་མ་ནིང་སླེབས་བསྡད་པ་དེ་འདྲ་རེད་ཟེར་བྱས་ནས། དེ་གས་དེ་ངོ་སྤྲོད་པའི་ཚིག་ཅིག་ཞུས་པ་བྱས། དེ་གས་དེ་ཚར་བའི་སྟེང་ནས་ད་དུས་གསུམ་སྤྱི་བཏང་པ་དེ་ལ་མང་པོ་གང་ཡང་ཡོད་མ་རེད། མགོ་རྙོག་པོ་འདྲ་པོ་ཅིག་ཡོད་རེད། ད་དེ་གས་དེ་མགོ་རྙོག་ཡ་དེ་གས་དེ་སྒྲོམ་གཞི་འདྲ་པོ་ཅིག་ཅིག་ཤེས། ཨ་ནི་ལག་ལེན་བསྟར་བའི་ཐོག་ནས་འགྲོ་ཡ་རེད་མ་གཏོགས། འདི་ཨ་ནི་ཨོ་ད་དེ་ལ་དེ་མ་འོངས་པ་ལ་དེ་ཐོབ་ཀྱི་རེད་དེ་ཐོབ་ཀྱི་རེད་ཟེར་ནས་བློ་ལ་ཞེ་པོ་ཟིན་བྱས་ནས་འགྲོ་བ་ཡིན་ན་ཡང་ཡི་གེ་བྲིས་སླེབས་དུས་ཙམ་པ་ལ་ཏག་ཏག་སླེབས་མ་སླེབས་ཐེ་ཚོམ་རེད། དེ་འདྲ་ཡིན་ཙང་སྒྲོམ་གཞི་འདི་མགོ་ཚོས་པ་བྱས་ཨ་ནི་ཡི་གེ་བྲིས་དགོས་རེད་ད། ད་ཁྱེད་རྣམ་པ་ཚོ་ལ་ད་ལྟ་བར་དུ་ངས་འདི་འདྲའི་ཞུ་ཡ་གང་ཡང་བྱུང་མ་སོང་། ད་དྲང་པོ་བཤད་ན། རིག་གནས་སྦྱང་མཁན་ཅིག་ཡིན་པ་ཡིན་ན། འདི་གས་དེ་ཉིད་ཚར་བརྒྱ་དང་སྟོང་ཕྲག་ཉན་བཞག་པ་ཡིན་ན་ཡང་རིག་གནས་ཤེས་ཡ་ཟེར་གང་ཡང་ཡོད་མ་རེད། ལམ་རིམ་འདྲ་ཅིག་ཡིན་ན་ཡང་བསྐྱར་ཡང་བསྐྱར་ཉན་བཞག་དུས་སེམས་ལ་ཕན་མཁན་འདྲ་ཅིག་ཡོད་རེད་བ། དེ་འདྲའི་བཟོ་འདྲ་ཅིག་སེམས་ལ་ཕན་ཡ་ཟེར་གང་ཡང་ཡོད་མ་རེད། ད་རིག་གནས་སྦྱང་ཡ་ཡིན་ན་སྒྲོམ་གཞི་ཅིག་མགོ་ཚོས་དགོས་རེད། འདི་འདྲའི་ཅིག་གི་ཉན་པའི་སྟེང་ནས་སྒྲོམ་གཞི་མགོ་ཚོས་ཚར་བའི་རྗེས་ལ་སོ་སོས་ཡི་གེ་བྲིས་དགོས་རེད། རྩོམ་ཐུང་ཐུང་དེ་འདྲ་བྲིས་དགོས་རེད། ཉིན་ཐོ་ཐུང་ཐུང་དེ་འདྲ་བྲིས་དགོས་རེད། སྙན་ངག་ཐུང་ཐུང་དེ་འདྲ་བྲིས་དགོས་རེད། གཞུང་ལུགས་ལ་དཔྱད་གཏམ་ཐུང་ཐུང་དེ་འདྲ་བྲིས་དགོས་རེད། བསམ་ཚུལ་ཐུང་ཐུང་དེ་འདྲ་བྲིས་དགོས་རེད། གང་ལྟར་བྲིས་དགོས་རེད། བྲིས་དགོས་རེད། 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 དེ་ལས་ལྷག་ཅིག་བྱེད་ཡ་གང་ཡང་ཡོད་མ་རེད། གཞན་མ་གཏོགས་འདི་གས་དེ་བློ་ལ་ཟིན་བྱས་ནས་འགྲོ། རྒྱུགས་སྤྲོད་ཀྱི་ཆེད་དུ་སྦྱངས་པ་ཡིན་ན་ཡང་ད་གམ་ཞིག་གི་ཕན་ཐོགས་གང་ཡང་ཡོད་མ་རེད། ཡི་གེ་བྲིས་ནས་བསྡད་དེ་ད་པ་རོལ་ཅིག་ལ་དེ་གི་དག་ཆ་དང་དེ་གི་འདས་མ་འོངས་དེ་གས་དེ་ལག་པ་ལ་སླེབས་ཡོང་གི་རེད། ཁ་ལ་རང་བཞིན་གྱིས་སླེབས་ཡོང་གི་རེད། དེ་འདྲའི་ཅིག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་འགྲིག་འགྲོ་གི་ཡོད་རེད། གཞན་མ་གཏོགས་བརྡ་སྤྲོད་པའི་གཞུང་ལུགས་སྦྱང་ཡ་དེ་གས་དེ་ཨིན་ཇི་དེ་ཚོ་གི་ཡིན་ན་དཔེ་ཡག་པོ་བརྩི་གི་ཡོད་མ་རེད། དྲང་པོ་བཤད་ན། ད་ཡིན་ན་ཡང་དེང་སང་དུས་ཚོད་ལ་རྩོམ་རིག་དེ་འདྲའི་སྦྱང་མཁན་དེ་དཀོན་པོ་བྱས། ཨ་ནི་རིག་གནས་འདྲ་བོ་ཅིག་ཨ་ནི་བརྡ་སྤྲོད་འདྲ་བོ་ཅིག་བསླབ་གི་རེད་ཟེར་དུས་ཙམ་པ་ལ་སྦྱང་མཁན་མང་པོ་ཡོད་ཙང་ཞུ་དགོས་ཡ་ཅིག་ཆགས་འགྲོ་གི་ཡོད་རེད་མ་གཏོགས། དངོས་གནས་བྱེད་ཀྱི་ཡིན་ན་སོ་སོའི་ཡི་གེ་བྲིས། སོ་སོའི་སྒྲུང་ཀློག་སོ་སོའི་དེབ་ཀློག་སོ་སོའི་སྙན་ངག་ཀློག་སོ་སོའི་གཞུང་ལུགས་ཀློག་པ་ཡིན་ན། ཀློག་གིན་ཀློག་གིན་ཀློག་གིན་བྲིས་གིན་བྲིས་གིན་བྲིས་གིན་བྱས་ནས་སོ་སོ་ཤེས་འགྲོ་ཡ་ཅིག་རེད་མ་གཏོགས། འདི་གས་དེ་ལ་རྩ་བ་བློ་ལ་ཟིན། དེ་གས་དེ་ལ་མིག་ཤར་བརྒྱབ། དེ་གས་དེ་གི་མེད་དེ་འདི་གི་མ་འོངས་པ་ག་རེ་འདི་ག་རེ་ཟེར་ན་ཞེ་པོ་ཅིག་མ་ཁ་ནས་མར་ལབ་ཡ་ཡོད་པ་ཡིན་ན་ཡང་། ཁྱེད་རང་གིས་གལ་སྲིད་ཡི་གེ་བྲིས་ཀྱི་མེད་པ་ཡིན་ན་ནམ་རྒྱུན་ཡི་གེ་བྲིས་ཡོང་དུས་ནོར་ཡོང་གི་རེད། ད་ཡི་གེ་བྲིས་ཡོང་དུས་ནོར་ཡོང་ན་ཁྱེད་རང་སུམ་རྟགས་ཚར་སྟོང་ཕྲག་གཅིག་ཙམ་ཁྲིད་ཡོད་ནའི་གང་ཡང་ཕན་ཐོགས་བྱུང་ཡོད་མ་རེད། དེ་ཡིན་ཙང་ཡི་གེ་བྲིས་ཡ་ལ་ཤུགས་རྒྱག་ན་རང་བཞིན་གྱིས་ཤེས་འགྲོ་ཡ་ཅིག་རེད་ཟེར་ནས་དེ་ཞུས་པ་དང་མཉམ་དུ་ད་མཐའ་མ་དེ་ཨ་ནི་དུས་གསུམ་སྤྱི་བཏང་པའི་གི་ནང་ལོགས་ལ་ཡ་ཨ་ནི་ས་མཐའ་ལྷག་པ་18་ཟེར་ཡ་གི་སྐད་ཆ་ཅིག་ཡོད་རེད། ད་དེ་གཙོ་བོ་ཅིག་ཚོགས་ཞིང་བླ་མ་ནོར་བུ་བསྟན་འཛིན་རིན་པོ་ཆེ་གིས་ཡ་བཀའ་གནང་བ་རེད་ཟེར་ནས་ཕལ་ཆེར་འགྲིག་པ་རེད་དེ། ཨ་ནི་དཔེ་དེ་ག་རེ་ཞུ་དགོས་རེད་པས་ནི། གཙོ་བོ་དེ་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་གི་འགྲེལ་པ་གནད་ཀྱི་སྒྲོན་མེ་གི་ནང་ལོགས་ལ་ཡོད་རེད། དེ་ངས་དེ་གོང་ལ་ཞུས་ཡིན་ན་མེད་ན་བསམ་བྱུང་། ཉན་ཤུལ་མཁྱེན་རབ་འོད་ཟེར་གྱི་ད་ག་ཡིན་ཟེར་ན། ཚོགས་ཞིང་བླ་མ་ནོར་བུ་བསྟན་འཛིན་རིན་པོ་ཆེ། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཅིག་རེད། ད་ཡིན་ན་ཡང་ད་ཁོང་གི་སྐུ་ཚེ་ནང་གི་ལོ་རྒྱུས་ནང་ལོགས་ལ་ཕར་བལྟས་པ་ཡིན་ན། གཞུང་ལུགས་ལ་དཔྱད་པ་བྱེད་པའི་གི་སྐབས་ཅིག་ལ་ཡ། ང་རང་ཚོ་གནའ་སྔོན་མའི་གི་མཁས་པ་དེ་གས་ཀྱིས་ཨ་ནི་ག་རེ་ཞུ་དགོས་རེད་པས་ནི། ཡང་འཇུག་ད་དེ་དངོས་སུ་བྲིས་མི་དགོས་པ་བྱས་ནས་བསྡུས་པ་བྱས་ནས་འགྲོ་སྟངས་ཅིག་བཟོས་པ་རེད་བ། འདི་མཁྱེན་གྱི་རེད་བ། དཔེར་ན་ཕ་རོལ་འདྲ་བོ་ཅིག་ལབ་པ་ཡིན་ན་ར་ན་རོ་རོ་ལ་རོལ་བྲིས་བཞག་ན་འགྲིག་པ་འདྲ་བོ་ཅིག་མ་གཏོགས་ར་ན་རོ་རོ་ལ་ད་རོལ་བྲིས་མི་དགོས་ཡ་འདྲ་བོ། ཨ་ནི་ད་ག་ནང་བཞིན་གྱི་ཕར་ཕྱིན་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། ཨ་ནི་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན་བྲིས་བཞག་ན་འགྲིག་གི་ཡོད་རེད་མ་གཏོགས་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ད་ཕྱིན་ཟེར་ནས་ད་དེ་དངོས་སུ་བྲིས་མི་དགོས་པ་དོན་ལ་ཡོད་པ་ཅིག་གོ་ཐུབ་ཡ་ཅིག་འོ་དེ་འདྲས་ཅིག་ང་ཚོ་གནའ་སྔོན་མའི་གི་མཁས་པ་དེ་ཚོ་གིས་གསལ་སྟོན་གནང་ཡོད་རེད་བ། ད་ཁོང་གིས་བསམ་བློ་འདྲ་པོ་ཅིག་ག་རེ་འཁོར་གྱི་ཡོད་རེད་ཟེར་དུས། ད་གལ་སྲིད་དེ་འདྲས་ཡིན་པ་ཡིན་ན། ཡང་འཇུག་ད་དེ་དེ་འདྲས་བྱས་ཆོག་གི་ཡོད་ན། ཡང་འཇུག་ས་དེ་ཡང་དངོས་སུ་བྲིས་མི་དགོས་པ་བྱས་ནས་བྱས་པ་ཡིན་ན། ཡི་གེ་གི་ཚིག་གི་ཚོགས་དེ་གས་དེ་ཏོག་ཙམ་ཉུང་རུ་འགྲོ་ས་རེད། ཡག་པོ་ཆགས་ས་རེད་བསམ་བྱས་ནས། ཡང་འཇུག་ས་དེ་ཡང་དངོས་སུ་བྲིས་མི་དགོས་པའི་ཚུལ་ནས་བྲིས་པ་རེད། དེ་འདྲ་ཡིན་ཙང་། ཁ་སང་ང་ཚོ་འདི་ནང་ལ་བཏང་བཞག་ཡག་གི་དེབ་དེ་འདུག་ཨ། ཚོགས་ཞིང་བླ་མ་ནོར་བུ་བསྟན་འཛིན་རིན་པོ་ཆེ་གི་དེབ། ཡི་གེ་དག་སྡེབ་ཟེར་ཞིག་འདུག་ཨ། ཡི་གེ་དག་པར་སྡེབ་པ། ཡི་གེ་དག་སྡེབ་ཟེར་ཡག་གི་དེབ་དེའི་ནང་ལོགས་ལ་ལྟ་དང་ཡང་འཇུག་ཅེས་བྲིས་ཡོད་མ་རེད། དཔེར་ན། ཨ་ནི། དཔེར་ན་ཆ་བཞག་གི་ཡིན་ན། གང་ཞིག་གཟིགས་ཤིག་གསུངས་པ་ཡིན་ཟེར་ཡ་འདྲ། ད་དཔེ་མཚོན་ཨ་ནི་དཔེར་ན་གསུངས་པ་ཟེར་ཡ་འདྲ་བོ་ཅིག་ཡིན་ན་གའོ་ས་ཞབས་ཀྱུ་གསུ་ང་གསུངས་མ་གཏོགས་ས་བྲིས་ཡོད་མ་རེད། འོ་དེ་གས་དེ་ག་བྱས་ནས་རེད་ཟེར་དུས་ཙམ་པ་ལ་ས་དེ་ཡོད་རེད་དེ། ཡིན་ན་ཡང་ས་ཡང་འཇུག་དེ་དངོས་སུ་བྲིས་མི་དགོས་པ་བྱས་ནས་ད་དྲག་དངོས་སུ་མ་བྲིས་པ་ནང་བཞིན་བྱས་ནས་ས་ཡང་འཇུག་དེ་ཡང་དངོས་སུ་བྲིས་མི་དགོས་པ་བྱས་ནས་བཞག་གི་ཡིན་ཟེར་བྱས་ནས། དེ་འདྲའི་གི་ལམ་ལུགས་ཅིག་ཨ་ནི་གཏན་འབེབས་གནང་ཡས་ཀྱི་འབད་བརྩོན་གནང་བ་རེད། དམུ་དགེ་བསམ་གཏན་གྱིས་བཤད་པ་ནང་བཞིན་རེད། ཁོ་ལམ་འགྲོ་མ་རྒྱུག་པ་རེད། ད་ག་འདྲས་ཡིན་ད་ཨ་ནི་བསམ་བློ་ཡག་པོ་ཞིག་བཏང་བ་རེད་དེ། ཡིན་ན་ཡང་ལམ་འགྲོ་མ་རྒྱུག་པ་ཡིན་ཙང་དེ་ལ་དགག་པ་བརྒྱབ་པ་རེད། དགག་པ་བརྒྱབ་བྱས་ནས་ག་ལ་པ་རོ་ཅིག་ལ་ཁོ་རང་གི་ལྟ་གྲུབ་དེ་ལག་ལེན་བསྟར་ཡ་ད་ཕར་བཞག་ཁོ་རང་གི་མིང་ཐོག་ལ་ཡིན་ན་ས་ཕུད་བླ་མ་དང་ས་བཅད་བླ་མ་ཟེར་ཡག་གི་མིང་ཐོག་དེ་འདྲ་རག་བྱས་ནས་ད་ག་འདྲས་ལམ་འགྲོ་མ་རྒྱུག་པ་རེད། ཁོང་གིས་བསམ་བློ་བཏང་ཡ་དེ་ལ་དགོངས་པ་རྒྱ་ཆེན་པོ་ག་རེ་ཟེར་དགོས་རེད་བཞེས་ཡོད་རེད་བསམ་གི། རྒྱུ་མཚན་ག་རེ་ཟེར་དུས། ད་ཡང་འཇུག་ས་ཡོད་མེད་ཀྱི་རྣམ་གཞག་འདི། སྤྱིར་ན་ལས་སླ་པོ་གཅིག་གི་ཐོག་ནས་ཐག་གཅོད་བྱེད་ཐུབ་ཡ་གཅིག་དང་། ཐག་ཆོད་པོ་གཅིག་ལབ་ཐུབ་ཡ་གཅིག་ཡོད་མ་རེད། དེ་གོང་ལ་ཞུས་པ་ནང་བཞིན་རེད། ཡང་འཇུག་ས་ཡོད་རེད་པས་ཡོད་མ། དཔེར་ན་ངས་ཁྱེད་རང་ཚོ་ལ་དཔེ་མཚོན་ཅིག་བཤད་གོ། སྣོད་སོགས་ཆུས་འགེངས་པ་ཟེར་ནས་འགེངས་དེ་ལ་འོ་ག་འགྲེང་བུ་འགེ་ང་འགེངས་རེད་པས། འགེ་ང་ས་འགེངས་རེད། མེ་ཏོག་འདེབས་པ་ཟེར་ནས་འདེབས་དེ་ལ་འོ་ད་འགྲེང་བུ་དེ་བ་ས་འདེབས་རེད་པས། ད་འོ་ད་འགྲེང་བུ་དེ་བ་འདེབས་རེད། འགྲེམས་སྤེལ་བྱེད་ཟེར་གི་འགྲེམས་དེ་ལ་འོ་ག་ར་བཏགས་གྲ་འགྲེང་བུ་འགྲེ་མ་འགྲེམས་རེད་པས། འགྲེ་མ་ས་འགྲེམས་རེད། ད་དེ་འདྲས་ཀྱི་བཟོ་འདྲ་པོ། དེ་འདྲས་ཀྱི་བཟོ་འདྲ་པོ་དེ་འདྲས་བྱས་ནས་མང་པོ་ཞེ་པོ་ཅིག་ལ་ཡང་འཇུག་ས་ཡོད་མེད་ཀྱི་ཐད་ལ་དོགས་པ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ད་མཐའ་མཇུག་དེ་ལ་ཡང་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་ས་མཐའ་ལྷག་པ་18་ཟེར་ཡ་ཅིག་གི་གཏན་འབེབས་ཅིག་གནང་ཡོད་རེད། དེ་ཡང་བརྒྱ་ཆ་100་ཐམ་པ་ཆ་ཚང་ལོག་ལ་ཁྱབ་ཀྱི་ཡོད་མེད་མི་ཤེས་ཏེ། བརྒྱ་ཆ་མང་པོ་ཞིག་ལ་ཁྱབ་པ་མ་ཚད་སོ་སོ་ཁ་ཡོད་ལག་ཡོད་ལ་བེད་སྤྱོད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ས་མཐའ་ལྷག་པ་18་སྐོར་ངས་ད་ལྟ་པར་རྒྱག་ནས་བསྐུར་འདུག་བ། དེ་སྔོན་དེ་ལ་འོ་དེ་རེད། གཟུགས་འཛུགས་ཚུགས་ཚུགས། བདག་འདོགས་རྟག་ཐོགས་དང་། དགུང་འགེངས་འཇོམས་འདེགས། ཨ་ནི་འདེགས་འདོགས་འབུག་འབེབས་འབོག་འཛུགས་བཅས་སྤྱིར་བཏང་བ་ཡི་ས་མཐའ་ནི། 18་པོ་ལས་གཞན་པ་ཀུན་ལ་སྤངས་ཟེར་བྱས་ནས། འོ་ཡ། དུས་གསུམ་སྤྱི་བཏང་པའི་གི་ནང་ལོགས་ལ། ས་མཐར། ཨ་ནི་ས་ཡང་འཇུག་ས་མཐའ་ཡང་ལྷག་པ་ཐོབ་བསྡད་ས་དེ་འདྲས། མ་འོངས་པ་དང་ད་ལྟ་བ་དང་འདས་པ་དེ་གས་དེ་ལ་དམིགས་བསལ་ཁྱད་མེད་པ་ཡིན་ན་ཡང་སོ་སོར་དམིགས་བསལ་ཐོབ་བསྡད་མཁན། ཡང་ཁ་ཅིག་ལ་དུས་གསུམ་ཀ་ལ་ས་ཐོབ་བསྡད་མཁན་དེ་འདྲས་བྱས་ནས་སྡེ་ཚན་ཅིག་ཡོད་རེད། དེ་གས་དེ་ལ་སྡེ་ཚན་ག་ཚོད་ཡོད་རེད་ཟེར་ན་དེ་འདྲས་ཀྱི་བྱ་ཚིག་མི་འདྲ་བ་དེ་18་ཡོད་རེད། ཨ་ནི་18་ས་མཐའ་ལྷག་པ་18་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ན། དང་པོ་དེ་ལ་དུས་གསུམ་སྐུལ་ཚིག་དང་བཅས་པ་དེ་ལ་ས་ཡང་འཇུག་ཐོབ་ས་གི་སྡེ་ཚན་གཉིས་ཡོད་རེད། དེ་ག་རེ་རེད་ཟེར་ན་ཤིང་སྡོང་བཙུགས་ཟེར་ཡ་དེ་གི་དུས་སུ་སྐུལ་ཚིག་དང་བཅས་པ་ལ་ས་ཡང་འཇུག་ཐོབ་ཀྱི་རེད། མིང་བཏགས་ཟེར་ཡ་ཅིག་གི་བཏགས་ཟེར་ཡ་དེ་གི་དུས་སུ་སྐུལ་ཚིག་དང་བཅས་པ་དེ་ལ་ཨ་ནི་ག་རེ་ཞུ་དགོས་རེད་པས་ནི་ས་ཡང་འཇུག་ཐོབ་ཀྱི་རེད། ད་དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་ཤིང་སྡོང་བཙུགས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་དེ་གི་མ་འོངས་པ་གའོ་ཟ་ཞབས་ཀྱུ་གཟུ་ག་ས་གཟུགས། དེ་གི་ད་ལྟ་བ་འའོ་ཛ་ཞབས་ཀྱུ་འཛུ་ག་ས་འཛུགས། དེ་གི་འདས་པ་བའོ་ཙ་ཞབས་ཀྱུ་ཙུ་ག་ས་བཙུགས། དེ་གི་སྐུལ་ཚིག་ཚ་ཞབས་ཀྱུ་ཚུ་ག་ས་ཚུགས། དེ་འདྲ་ཡིན་པ་ཡིན་ཙང་དུས་གསུམ་སྐུལ་ཚིག་དང་བཅས་པ་ལ་ས་ཡང་འཇུག་ཐོབ་པ་གཅིག་བྱས། ཡང་བསྐྱར་དུས་གསུམ་སྐུལ་ཚིག་དང་བཅས་པ་ལ་ས་ཡང་འཇུག་ཐོབ་པའི་དཔེ་གཉིས་པ་དེ་ལ་མིང་བཏགས་པ་ཟེར་ཡ་དེ་རེད། མ་འོངས་པ་གའོ་ད་ག་ས་གདགས། ད་ལྟ་བ་འའོ་ད་ན་རོ་འདོ་ག་ས་འདོགས། འདས་པ་བའོ་ཏ་ག་ས་བཏགས། སྐུལ་ཚིག་ཐ་ན་རོ་ཐོ་ག་ས་ཐོགས། དེ་འདྲ་ཡིན་པ་ཡིན་དུས་ད་འདི་དུས་གསུམ་སྐུལ་ཚིག་དང་བཅས་པ་དེ་ལ་ས་ཡང་འཇུག་ཐོབ་པའི་གི་ཨ་ནི་བྱ་ཚིག་དང་རྡོག་རྡོག་འདྲ་པོ་དེ་འདྲ་བཤད་པ་ཡིན་ན་ད་ལྟ་བརྒྱད་དེ་དེ་ཆགས་ཀྱི་ཡོད་རེད། བརྒྱད་དེ་ཟེར་ན་ད་གང་ཅི་མེ་ཏོག་བཙུགས་ཟེར་ཡ་གི་བཙུགས་དང་མིང་བཏགས་ཟེར་ཡ་གི་བཏགས་གཉིས་ཀྱི་དུས་གསུམ་སྐུལ་ཚིག་དང་བཅས་པ་ལ་ས་ཡང་འཇུག་ཐོབ་ཀྱི་ཡོད་རེད། བདེན་ཚིག་གཅིག་བྱས་དེའི་ཐོག་ནས་བྱ་ཚིག་བརྒྱད་འགྲོ་ཚར། ཨ་ནི་དེ་གཞུག་གུ་དེ་གི་ཨ་ནི་བྱ་ཚིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་འགུགས། འགེངས། འཇོམས། འདེགས། འདེབས། འདོགས། འབུག། འབེབས། འབོག། ཨ་ནི་འཛུགས། འོ་དེ་འདྲས་ཤིག་འདུག་བ། འོ་དེ་གས་དེ་ལ་ག་འདྲས་ཅིག་ཐོབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ད་དེ་གས་ཡོངས་སུ་རྫོགས་པ་དེ་ཨ་ནི་ག་རེ་ཟེར་ན། དུས་གསུམ་གྱི་ནང་ལོགས་ལ་བཤད་པ་ཡིན་ན་དུས་ད་ལྟ་བའི་རིགས་རྐྱང་རྐྱང་རེད། དུས་ད་ལྟ་བ་དེ་ལ་དམིགས་བསལ་གྱི་ཡང་འཇུག་ས་ཐོབ་པའི་རིགས་དེ་འདྲ་ཅིག་ཡོད་རེད་ཟེར་ནས་ག་ཚོད་བཤད་བཞག་ཡོད་རེད་ཟེར་དུས་ཙམ་པ་ལ་འདིའི་ནང་ལོགས་ལ་ཡ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་འདུག་ཨ། འོ་ཡ། དེ་10་པོ་དེ་ཆགས་ཀྱི་ཡོད་རེད། ད་དེ་10་པོ་དེའི་སྒང་ལ་དེ་གོང་གི་ཨ་ནི་བྱ་ཚིག་བརྒྱད་དེ་ཡར་བསྡོམས་ཡོང་དུས་ཙམ་པ་ལ་ཁོ་ཚོ་བརྒྱད་ཨ་ནི་18་དེ་ལ་ཡ། ཨ་ནི་ས་མཐའ་ལྷག་པ་18་ཟེར་ཡ་དེ་འདུག་བྱས་ནི་རེད། ད་འདི་གི་ནང་ལོགས་ནས་བྱེད་ཚིག་རྐྱང་པ་ལ་བྱེད་ཚིག་ལ་ཟེར་དགོས། ད་བྱེད་ཚིག་ལ་ཨ་ནི་ས་ཡང་འཇུག་ཐོབ་པ་དེ་གི་སྡེ་ཚན་འདྲ་པོ་ཅིག་ལ་དཔེར་ན་འགུགས་ཟེར་ཡ་འདྲ་པོ་དེ། སེམས་པ་འགུགས་པ་རེད་ཟེར་ཡ་གི་འགུགས་པ་བཀུག་པའི་བཀུག་ཡ་གི་ད་ལྟ་བ་ཅིག་ཡོད་ར། དེ་གི་འགུགས་དེ་ལ་འའོ་ག་ཞབས་ཀྱུ་གུ་ག་འགུགས་གཅིག་པུ་རེད་ཡོད་མ་རེད། འའོ་ག་ཞབས་ཀྱུ་གུ་ག་ས་འགུགས་ཟེར་རེད། རེད་བ། སེམས་པ་འགུགས་བྱེད་ཀྱི་ལྕགས་ཀྱུ་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན་འགུགས་དེ་ལ་ས་ཡོད་རེད། ད་ནང་བཞིན་གྱི་སྣོད་སོགས་ཆུ་ཡིས་འགེངས་པ་ཟེར་རོ། བཀང་བ་གི་ད་ལྟ་བ་དེ་ལ། འའོ་ག་ན་མོ་འགེ་ང་ས་འགེངས་རེད་ས་ཡོད་རེད། ད་ནང་བཞིན་གྱི་བཅོམ་པ་ཟེར་དེ་གི་ད་ལྟ་བ་འའོ་ཇ་ན་རོ་འཇོ་མ་ས་འཇོམས་རེད་བ། འཇོམས་དེ་ལ་ཡང་ས་ཡོད་རེད། དེ་ནས་ཡང་བཏེག་པ་ཟེར་དེ་གི་ད་ལྟ་བ་དེ་ལ་འའོ་ད་ན་མོ་འདེ་ག་ས་འདེགས་རེད་བ། འདེགས་པ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད་བས་ནི། དེའི་ད་ལྟ་བ་དེ་ལ་ཡང་ས་ཡོད་རེད། ད་ནང་བཞིན་གྱི་སྨོན་ལམ་བཏབ་པ་ཟེར་ཡ་ཡོད་རེད་པ། ད་སྨོན་ལམ་བཏབ་པ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་སྨོན་ལམ་བཏབ་ཟེར་ཡ་དེ་གི་ད་ལྟ་བ་དེ་ལ་འའོ་ད་ན་མོ་འདེ་བ་ས་འདེབས་རེད་པ། ཨ་ནི་འདི་ལ་ས་ཡོད་རེད། ད་ནང་བཞིན་གྱི་ག་རེ་ཟེར་དགོས་རེད་པས་ནི་མིང་བཏགས་ཟེར་ཡ་དེ་གི་ད་ལྟ་བ་དེ་ལ་འའོ་ད་ན་རོ་འདོ་ག་ས་འདོགས་ཟེར་ནས་ས་འདུག་པ། འོ་དེ་བྱས། ད་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། གུར་ཕུབ་ཟེར་ཡ་དེ་གི་ད་ལྟ་བ་དེ་ལ་གུར་འབུབ་རེད་པ། དེ་འའོ་འབའ་ཞབས་ཀྱུ་བུ་ག་ས་འབུབ་བྱས་ནས་ས་ཡོད་པ་བྱས། ད་ནང་བཞིན་གྱི་ཆར་པ་ཕབ་ཟེར་ཡ་དེ་གི་ད་ལྟ་བ་དེ་ལ་ཆར་པ་འབེབས་རེད་པ། ཆར་པ་འབབ་ཡིན་ཙང་འབེབས་ཡིན་ཙང་འའོ་འབའ་ན་མོ་འབེ་བ་ས་འབེབས་བྱས་ནས་ས་ཡོད་པ་བྱས། ཨ་ནི་ལུང་ཕོག་ཟེར་ཡ་དེ་གི་ད་ལྟ་བ་དེ་ལ་འའོ་འབའ་ན་རོ་འབོ་ག་ས་འབོག་བྱས་ནས་ས་ཡོད་པ་བྱས། ད་ནང་བཞིན་གྱི་ཤིང་སྡོང་བཙུགས་ཟེར་ཡ་དེ་གི་ད་ལྟ་བ་དེ་ལ་འའོ་ཛ་ཞབས་ཀྱུ་ཛུ་ག་ས་འཛུགས་བྱས་ནས་ཨ་ནི་ས་ཡོད་པ་བྱས་ནས། དེ་གས་ཀྱི་ད་10་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། འོ་ཡ། དེ་གས་10་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། དུས་ད་ལྟ་བ་ལ་ཡང་འཇུག་གི་ས་ལྷག་པར་ཐོབ་པ། འོ་ཡ། 10་པོ་དེ་རེད། འོ་དེ་གས་དེ་ལ་དེ་ཨ་ནི་ད་ལྟ་བ་དེ་ལ་ཐོབ་པ་10་དང་། ཨ་ནི་དུས་གསུམ་སྐུལ་ཚིག་དང་བཅས་པ་ཐོབ་པ་དེ་ལ་བརྒྱད་བྱས་ནས་ཡོད་པ་དེ་གས་དེ་ལ་18་པོ་དེ་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་ས་མཐའ་ལྷག་པ་18་ཟེར་ཡ་དེ་ད་ལྟ་དེ་འདྲ་ཅིག་ཡིན་པ་འདྲ། ད་འདི་དཔེ་མཚོན་རེད་པ། དཔེ་མཚོན་རེད། ད་འདི་གས་དེ་ལ་ས་ཡང་འཇུག་འབྲི་དགོས་རེད་ལབ་རེད་པ། ད་འདི་ནང་ལོགས་ལ་མ་མཁས་པ་དེ་འདྲ་འདུག་པ། དཔེར་ན་ཆ་བཞག་གི་ཡིན་ན་འགྲེམས་སྤེལ་བྱེད་ཟེར་ཡ་གི་འགྲེམས་དེ་གས་དེ་ལ་འའོ། ཨ་ནི་ག་ར་བཏགས་གྲ་ན་མོ་འགྲེ་མ་ས་འགྲེམས་བྱས་ནས། ས་འབྲི་མཁན་གཅིག་འདུག་ས་མ་འབྲི་མཁན་གཅིག་འདུག་པ། དེ་གས་དེ་ལ་ཡང་ཨ་ནི་བསམ་བློ་བཏང་ཡ་གལ་ཆེན་པོ་རེད། ཁ་ཤས་ཀྱིས་ས་ཐོབ་ཀྱི་མ་རེད་ཟེར། ཁ་ཤས་ས་ཐོབ་ཀྱི་རེད་ཟེར་ཡ་འདྲ་བ། ཡང་ང་ཚོ་གོང་ནས་གོང་དུ་ཡར་བཏེག་པ་ཟེར་ཡ་ཅིག་ཡོད་རེད་པ། ཡར་བཀྱག་པ་ལ་བཏེག་པ་ཟེར་གྱི་རེད་པ། བཏེག་པ་གི་བཏེག་དེ་ལ་ཡང་ཁ་ཤས་ཁ་ཤས་ཀྱིས་བའོ་ཏ་འགྲེང་བུ་ཏེ་ག་ས་བཏེགས་བྱས་ནས་ས་འབྲི་གི་འདུག་པ། འོ་དེ་འདྲའི་འདྲ་པོ། འོ་ཡ། ད་གང་ཅི་འདི་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། དུས་གསུམ་སྤྱི་བཏང་བའི་གི་ནང་ལོགས་ལ་ཡ། ཡང་འཇུག་གི་ས་དམིགས་བསལ་ཐོབ་བསྡད་མཁན་དེ་འདྲས། སྤྱིར་བཏང་དུས་གསུམ་སྤྱི་བཏང་པ་དེ་ལ་ཡང་འཇུག་གི་ས་གི་རྣམ་གཞག་དེ་ཡོད་མ་རེད་པ། དུས་གསུམ་བྱེ་བྲག་པ་ཡིན་ན་འདས་པ་དེ་ལ་ཡང་འཇུག་ས་སླེབས་དགོས་རེད། སྐུལ་ཚིག་དེ་ལ་ཡང་འཇུག་ས་སླེབས་དགོས་རེད་པ། ཡིན་ན་ཡང་དུས་གསུམ་སྤྱི་བཏང་པ་དེ་ལ་ཡང་འཇུག་ས་གི་རྣམ་གཞག་དེ་རྙོག་དྲ་མེད་པ་རེད། ཡིན་ན་ཡང་སྐབས་འགའ་རེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད་པས་ནི་ས་མཐའ་ལྷག་པ་18་ཀྱིས་མཚོན་པའི་བྱ་ཚིག་ཁ་ཤས་ཁ་ཤས་ལ་ཡང་དམིགས་བསལ་གྱི་ས་སླེབས་དགོས་ས། ས་བྲི་དགོས་ས་ཨ་འདྲས་དེ་འདྲས་ཡོད་རེད་ཟེར་ཡ་དེ་ད་ས་མཐའ་ལྷག་པ་18་ཀྱི་ཐོག་ནས་ངོ་སྤྲོད་བྱས་པ་རེད། 18་དེ་མིང་ཙམ་ཕར་དྲངས་པ་རེད། དེ་ནང་ལོགས་ལ་ཡང་བསྐྱར་མ་ཚུད་པ་དེ་འདྲས་གཉིས་གསུམ་དེ་འདྲས་ཐོན་ཆོག་གི་འདུག་ཨ་འདྲ་བསམ་བསམ་འདྲ་ཅིག་ཐོན་གི་འདུག་ད་ཡིན་ན་ཡང་དགོངས་པ་བཞེས་ཡ་རེད་པ། འོ་དེ་གས་དེ་ལ་བསམ་བློ་བཏང་ཡ་དེ་ཧ་ཅང་གལ་ཆེན་པོ་རེད། འོ་དེ་གས་དེ་གི་ཐོག་ནས་ང་ཚོ་དུས་གསུམ་སྤྱི་བཏང་པ། མིང་གཞི་འདས་པ་གཅིག་པ། མིང་གཞི་འདས་པ་གཉིས་པ། མིང་གཞི་འདས་པ་གསུམ་འབྲེལ། ཨ་ནི་བྱེད་ཚིག་ད་ལྟ་བ་ལ་འགྱུར་ཆོག་ཡ། འོ་ཡ་བྱེད་ཚིག་དེ་གས་ཀྱི་རྣམ་གཞག་དང་ས་མཐའ་ལྷག་པ་18། ས་མཐའ་ལྷག་པ་18་དེ་གས་སྐོར་ལ་ད་ངོ་སྤྲོད་འདྲ་པོ་ཅིག་བི་ཅིག་ཞུས་ཚར་བ་ཁུལ་བྱས། རེད་པ། ད་དེ་འདྲས་ཅིག་ཡིན་པ་འདྲ། ད་དེ་ཡིན་པའི་སྟེང་ནས་ད་ང་ཚོ་དེ་འདྲའི་ནང་ལོགས་ལ་ཕར་ལྟ་ཡོང་དུས་སྡོམ་འདྲ་པོ་རྒྱག་དགོས་ས་ཁ་ཤས་ཡོད་རེད། དེ་གས་དེ་ངས་ད་རིང་གང་དྲན་དྲན་ཅིག་ཕར་ཞུས་བཞག་པ་ཡིན་ན། འདས་པ་དེ་ལ། འདས་པ་དེ་ལ་མིང་གཞི། ད་ཀ་སླེབས་སོང་ན་ག་སླེབས་ཡ་སོང་འདྲ་པོ་དང་ཏ་སླེབས་སོང་ན་ད་སླེབས་ཡ་དེ་ཚོ་ཁ་སང་ཞུས་ཚར་ཡིན། དེ་ཡང་བསྐྱར་ཞུ་གི་མེད། ད་དེ་རིང་དེ་ཚོ་ཆ་ཚང་མགོ་ཚོས་ཚར་བའི་རྗེས་ལ་ད་དཀའ་ལས་ག་རེ་ཡོད་རེད་ཟེར་འོང་དུས་ཙམ་པ་ལ། ད་དབྱངས་དེ་གས་དེ་ཡོད་རེད་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་དཀའ་ལས་ཁག་པོ་ཆགས་འགྲོ་གི་ཡོད་པ་ཡིན་དུས་དབྱངས་ཡོད་མེད་ཀྱི་ཐོག་ལ་ང་ཚོ་དཔྱད་པ་བྱེད་ཡ་དང་ཁྱབ་མཐའ་ཁ་ཤས་ཅིག་ངས་ཞུ་གི་ཡིན། ད་དེ་ཡང་དང་པོ། འདས་པ་དེ་ལ་དབྱངས་མེད་ན། ཨ་ནི་དཔེ་དེ་ཨ་ནི་དེའི་གི་སྐུལ་ཚིག་དེ་ལ་དབྱངས་ན་རོ་སླེབས་པས་ཁྱབ། དེ་ཧ་ཅང་གལ་ཆེན་པོ་རེད་དོ། འདས་པ་དེ་ལ་དབྱངས་མེད་ན་སྐུལ་ཚིག་དེ་ལ་དབྱངས་ན་རོ་སླེབས་པས་ཁྱབ། དཔེར་ན་བཀག་ལབ་དུས་འདི་དབྱངས་མེད་རེད་པ། སྐུལ་ཚིག་དེ་ལ་དབྱངས་ན་རོ་སླེབས་རེད། ཁོག་ཆགས་རེད། ན་བཅད་རེད། བཅད་ལབ་དུས་ཙམ་པ་ལ་ཨ་ནི་དབྱངས་མེད་པ་རེད། དབྱངས་མེད་པ་ཡིན་ཙང་དེ་ཡི་སྐུལ་ཚིག་དེ་ལ་ཡ། ཨ་ནི་ཆོད་ཟེར་ནས་ན་རོ་སླེབས་ཚར་རེད། འོ་དེ་ཅི་ཡིན་ཙང་འདས་པ་དེ་ལ་དབྱངས་མེད་ན་སྐུལ་ཚིག་དེ་ལ་དབྱངས་ན་རོ་སླེབས་པས་ཁྱབ་བྱས། ཅིག་ཆགས་སོང་ཨ། འདས་པ་དེ་ལ་དབྱངས་ཡོད་ན། སྐུལ་ཚིག་དེ་ལ་དབྱངས་ད་ག་རང་ཡོད་པས་ཁྱབ་ཟེར། དཔེར་ན་ཆ་བཞག་གི་ཡིན་ན་བཀུག་རེད། སྐུལ་ཚིག་དེ་ལ་ཁུག་རེད། རེད་པ་ཡང་། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་པས་ནི། ཨ་ནི། ད་དཔེར་ན་ཆ་བཞག་གི་ཡིན་ན་བཅུག་རེད། ཨ་ནི་དེའི་སྐུལ་ཚིག་དེ་ལ་ཆུག་རེད། རིམ་པས་རིམ་པས་བྱས་ནས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ལགས་སེ་དེ་འདྲས་ཅིག་ལ་མཚམས་འཇོག་ཞུ་ཆོག་པ་ཅིག་ཐུགས་རྗེ་ཆེ་གནང་། ཨ་ནི་སང་ཉིན་མཇལ་ཡོང་། ད་ག་ནང་བཞིན་གྱི་ད་དེའི་གི་ཨ་ནི་དཔེར་ན་དེ་གས་ཀྱི་དཔེ་མཚོན་པའི་སྟེང་ནས་ང་རང་ཚོ་གི་གཞུང་ལུགས་ག་འདྲས་ཅིག་ལ་བལྟས་པ་ཡིན་ན་ཡང་། དཔེར་ན། བཅོམ་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་དེའི་གི་སྐུལ་ཚིག་དེ་ལ་ཆོམ་རེད། ན་རོ་སླེབས་རེད། དེ་ན་རོ་སླེབས་ཡ་དེ་འདས་པ་དེ་ལ་དབྱངས་ན་རོ་མེད་པའི་ཆ་ནས་ཁོ་ན་རོ་སླེབས་ཆོག་མ་རེད། འདས་པ་དེ་ལ་ན་རོ་ཡོད་ཙང་ནི་འདས་པ་སྐུལ་ཚིག་དེ་ལ་ཡང་ན་རོ་སླེབས་རེད། གང་ཅི་འདས་པ་དེ་ལ་དབྱངས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གང་རུང་ཅིག་ཡོད་ན་དེའི་གི་སྐུལ་ཚིག་དེ་ལ་ཡང་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ད་ག་རང་སླེབས་པས་ཁྱབ། གལ་སྲིད་འདས་པ་དེ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གང་ཡང་མེད་ན་འདས་པ་སྐུལ་ཚིག་དེ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གང་རུང་སླེབས་ནས་སླེབས་པ་མ་ཚད་ཨ་ནི་ན་རོ་སླེབས་པས་ཁྱབ་ཀྱི་རེད། འོ་ཡ་ད་དེ་གས་ཀྱི་ཨ་ནི་འགྲོ་སྟངས་དེ་གཅིག་བྱས། ད་དེ་གཞུག་གུ་དེ་ལ་ཡང་བསྐྱར་དྲི་བ་ཅིག་ག་རེ་སླེབས་ཡོད་ཟེར་ན། འདས་པ་དེ་ལ་དབྱངས་ཡོད་ན་དེ་འདྲ་བའི་དབྱངས་དེ་དུས་གསུམ་སྐུལ་ཚིག་དང་བཅས་པ་དེ་ལ་དབྱངས་ད་ག་རང་སླེབས་པས་ཁྱབ་ཀྱི་རེད་པས་ལབ་འོང་དུས་ཨ་ནི། ཏོག་ཙམ་དཀའ་ལས་ཡོད་རེད། ད་ཁྱེད་རྣམ་པ་ཚོ་གིས་སོ་སོ་དོགས་གཅོད་གནང་ཡ་བཟོ་བཞག་ན་ཡག་ས་རེད། འདུག་ཟེར་རེད། ད་འདུག་སེ་མར་ཞུས་བསྡད་ན་ཡང་ཕན་ཐོགས་ཀྱི་མི་འདུག་སང་ཉིན་ངས་འདུག་སེ་ཞུ་ཡ་བྱེད། ཁྱེད་རྣམ་པ་ཚོ་གིས་དོགས་གཅོད་ཅིག་གནང་དང་རེད་བ། ངས་ཁྱབ་པ་ཁ་ཤས་ཤིག་ཁྱེད་རྣམ་པ་ཚོ་ལ་ཨ་ཁྱབ་ཟེར་ཡ་ཅིག་ཁ་ཤས་ཞུ་གི་ཡིན་ད་རེད་བ། ཨ་ཁྱབ་ཟེར་ཡ་དེ་ཡང་ངས་ལབ། མ་ཁྱབ་པའི་མུ་དེ་ཡང་ངས་བཞག་བསྡད་ན་ད་གང་ཞིག་གི་ཤེས་ཡ་ལ་ཏོག་ཙམ་གེགས་བྱེད་ས་རེད། དེ་འདྲ་ཡིན་ཙང་ངས་ཁྱེད་རང་ཚོ་ལ་དྲི་བ་ཁ་ཤས་བསྐུར་གི་ཡིན། དྲི་བ་དེ་ཁྱེད་རང་ཚོ་འབྲི་དེབ་ནང་ལ་བཀོད་བྱས་ནས་སོ་སོ་གི་མ་ཁྱབ་པའི་མུ་བཞག་གི་འདུག་ཡ་ལྟ་ཨ། ཡ། འདས་པ་དེ་ལ་དབྱངས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གང་རུང་ཅིག་སླེབས་ན། དེ་གིས་མ་འོངས་པ་དང་ད་ལྟ་བ་དང་། ད་མ་འོངས་པ་དང་ད་ལྟ་བ་དང་སྐུལ་ཚིག་ཐམས་ཅད་ལོག་ལ་ཡ་དབྱངས་ད་ག་རང་སླེབས་པས་ཁྱབ་ཀྱི་རེད། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་དཀྲོལ་བ་ཟེར་གྱི་རེད་བ། མདུད་པ་སོགས་དཀྲོལ་བ་ལ་ནི་བའོ་ཀ་ར་བཏགས་ཀྲ་ན་ཀྲོ་ལ་ཀྲོལ་ར་ན་རོ་སླེབས་ཀྱི་འདུག་བ། དེ་གི་མ་འོངས་པ་དེ་ལ་དའོ་ག་ར་བཏགས་དྲ་ན་དྲོ་ལ་དྲོལ་ན་རོ། ད་ལྟ་བ་དེ་ལ་འའོ་ག་ར་བཏགས་འགྲ་ན་རོ་འགྲོ་ལ་འགྲོལ་ད་ན་རོ། ཨ་ནི་སྐུལ་ཚིག་དེ་ལ་ཁ་ར་བཏགས་ཁྲ་ན་ཁྲོ་ལ་ད་ཁྲོལ་ན་རོ་སླེབས་ཀྱི་འདུག་བ། དེ་ནང་བཞིན་བྱས་ནས། འདས་པ་དེ་ལ་དབྱངས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གང་རུང་ཡོད་ན། དེ་གིས་ཨ་ནི་ག་ཟེར་དགོས་རེད། འདས་མ་འོངས་ད་ལྟ་དུས་གསུམ་སྐུལ་ཚིག་དང་བཅས་པ་དེ་ལ། ཨ་ནི་དབྱངས་ད་ག་རང་སླེབས་པས་ཁྱབ་ཀྱི་རེད་པས། འོ་ཡ། དུས་བྱས་ནས། ཁྱབ་པ་གཅིག་མ་ཁྱབ་པའི་མུ་གཅིག་སོ་སོ་གི་ཚད་ནང་དང་། ད་ག་ནང་བཞིན་གྱི་ད་འདས་པ་དེ་ལ་དབྱངས་མེད་ན་ཟེར་རེད། འདས་པ་དེ་ལ་དབྱངས་མེད་ན་དེ་ཡི་མ་འོངས་པ་དང་ད་ལྟ་བ་དེ་ལ་དབྱངས་མེད་པས་ཁྱབ་ཀྱི་རེད་པས། མགོ་ཚོས་ཀྱི་འདུག་གས། འདས་པ་དེ་ལ་དབྱངས་མེད་ན་ཟེར། འདས་པ་དེ་ལ་དབྱངས་མེད་ན་དེ་གི་ད་ལྟ་བ་དང་མ་འོངས་པ་གཉིས་ལ་དབྱངས་མེད་པས་ཁྱབ་ཀྱི་རེད་པས། རེད་བ། དེ་གཅིག་བྱས། འོ་ཡ། འདི་དྲི་བ་འདི་མགོ་ཚོས་ཀྱི་འདུག་ཨ། འདས་པ་དེ་ལ་གལ་སྲིད་དབྱངས་ཆད་ནས་མེད་སོང་ན། དེ་གི་མ་འོངས་པ་དེ་དང་ད་ལྟ་བ་དེ་པོ་གཉིས་པོ་དེ་ལ་ཡང་དབྱངས་རྩ་བ་ཉིད་ནས་མ་སླེབས་པའི་ཁྱབ་ཀྱི་རེད་པས། ད་དེ་ཞུ་དགོས་དེ་ལ། ཨ་ནི་བྱ་ཚིག་དེ་གི་མ་འོངས་པ་དེ་ལ་དབྱངས་གཅིག་སླེབས་སོང་ན། མ་འོངས་པ་ལ་དབྱངས་གཅིག་སླེབས་སོང་ན། དེ་འདྲ་བའི་དབྱངས་དེ་དུས་གསུམ་སྐུལ་ཚིག་དང་བཅས་པ་དེ་ལ་དབྱངས་ད་ག་རང་ཐོབ་པའི་ཁྱབ་ཀྱི་རེད་པས། ཡང་བསྐྱར་ཁྱབ་པ་གཅིག་འོ་དེ་འདྲའི་གི་ད་དྲི་བ་གསུམ་པོ་དེ་ལ་སོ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 ་གི་ལན་བསམ་བློ་བཏང་ནས། ཨ་ནི་འོ་འདུག་སེ་བྱས་ནས་དགོངས་པ་བཞེས་རོགས་གནང་། ཨ་ནི་སང་ཉིན། ད་དུས་གསུམ་སྤྱི་བཏང་པ་དེ་རོབ་ཙམ་ཅིག་ཚར་བ་བྱས་ནས་དུས་གསུམ་བྱེ་བྲག་པ་འགོ་མ་བཙུགས་པའི་གོང་དེ་ལ་ངས་དེ་གས་ཀྱི་ཁྱབ་པ་དེ་གས་དེ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཅིག་ཞུ་གི་ཡིན། ཨ་ནི་དེའི་རྗེས་ནས་ཨ་ནི་དུས་གསུམ་བྱེ་བྲག་པ་འགོ་བཙུགས་བྱས། དུས་གསུམ་བྱེ་བྲག་པ་དེ་ལས་སླ་པོ་སོང་ཙང་ཉི་མ་གཅིག་ནང་ཚར་འགྲོ་གི་རེད། ཨ་ནི་དུས་གསུམ་བྱེ་བྲག་པ་དེ་ཚར། ཨ་ནི་ཐོར་བུ་བ་དེ་ལ་ཡ་སྡེ་ཚན་མང་པོ་ཡོད་པ་ཡིན་ཙང་ཉི་མ་གཉིས་གསུམ་བྱས། ཨ་ནི་དེའི་གཞུག་གུ་དེ་ལ་ཡ་དུས་གསུམ་གྱི་ནང་གསེས་ཀྱི་དུས་གསུམ་གྱི་རྣམ་གཞག་དང་། བྱེད་འབྲེལ་སྟོན་པའི་གི་དུས་གསུམ་གྱི་རྣམ་གཞག་དང་། ད་ཨ་ནི་སྤྱི་བཏང་གི་དུས་གསུམ་གྱི་རྣམ་གཞག་གི་སྡེ་ཚན་མི་འདྲ་བ་དེ་གས་དེ།